ད་ང་ཚོ་དྲི་མཆོག་ཕུལ་ཡ་དེ་རེད། དྲི་མཆོག་ཏུ་གྱུར་པ། ང་རང་ཚོ་པར་ཊི་དེ་འདྲ་འགྲོ་དུས་ཡང་དུག་ལོག་དེ་ཚོ་གཙང་མ་གོན། དུག་ལོག་ག་རེ་ཟ། གཟུགས་པོ་དེ་ཚོ་འཁྲུད། དུག་ལོག་དེ་ཚོ་གཙང་མ་ར་གོན། བུ་ག་རེ་ཟ། ཕོ་གསར་དེ་འདྲ་ཡོད་པ་ཡིན་ན་ཡང་རྗེས་ལ་ཡིན་ན་ག་རེ་སྐྲ་དེ་ཚོ་ཡར་ལངས་བྱ་ཅིག་འདུག་ཨ། ལངས་བྱས། ཨ་ནི་ད་ལྟ་ཨིས་པྲེ་དེ་འདྲ་ཐོར་ཐོར་འདྲ་ཨ་ནི་ཆགས། ཨ་ནི་ཕ་ཡི་ཤེལ་སྒོ་ནང་འདྲ་ཨ་ནི་ལྟ་ལྟ་བྱེད་ཀྱི་འདུག་ཨ། རེད་བ། བུད་མེད་དེ་ཚོ་ཡོད་པ་ཡིན་ན་དེ་བས་ཀྱང་མང་པོ་གོན་ཡ་ཞེ་པོ་ཡོད་རེད་བ། ཨ་ནི་ཕའུན་ཌེ་ཤན་ལབ་ནས་གཅིག་གོན་ཡ་ཅིག་འདུག་འདི་སྒང་ལ་གཅིག་གོན་ཡ་འདུག་གཅིག་གོན་ཡ་འདུག་རྗེས་རྗེས་ལ་ཨ་ནི་ཞི་མི་ནང་བཞིན་སྤྲེའུ་ནང་བཞིན་ཆགས་ནས་ཐོན་ཡོང་གི་འདུག་ད་ག་རྩེད་མོ་རྩེ་ཡིན། ཅིག་མང་པོ་ཞིག་འདུག་ཨ། མི་ཕྱི་རྒྱལ་མི་རིགས་དེ་དྲན་རྒྱུ་འབེལ་པོ་ནག་པོ་ཡོད་མཁན་དེ་དག་ལ་དེ་ལ་ཕའུན་ཌེ་ཤན་གཅིག་བྱུག་འདི་ནང་ལ་ཡང་དམར་པོ་ཏོག་ཙམ་འདི་ནང་ལ་གཅིག་བྱུག་མང་པོ་ཞེ་པོ་འདུག་ད་རེད་བ། འོ་འདི་བྱས་ཏེ་ཨ་ནི་ཡང་ཅིག་ཕར་ཚུར་མི་མང་པོ་དཀྱིལ་ལ་དྲི་མ་དེ་འདྲ་མ་ཁ་ཞིག་དང་ཡང་ཨིས་པྲེ་དེ་འདྲ་གཏོར་གི་འདུག་བ། འོ་འདི་ནང་བཞིན་ང་རང་ཚོ་འདི་གཏོར་བ་དེ་ཕ་རོལ་པོ་ལ་ད་དྲི་ངན་པ་མ་ཁ་ཡ་དང་ཕ་རོལ་པོ་ལ་སེམས་མ་སྐྱིད་པ་འདི་དྲི་ངན་པ་ཟེར་ན་མི་ཅིག་སྣང་བ་མ་འགྲོ་བ་ཡོང་གི་རེད་བ། འོ་དེའི་འདྲ་བོ་ཅིག་བླ་མ་ལ་བླ་མ་ཆོས་རྗེ་རྒྱལ་བ་ཟེར་ན་དྲི་མཆོག་ཕུལ་ཡ་དེ་ང་རང་ཚོ་ཡི་རྒྱུད་ལ་འདི་འདྲའི་བྱུག་མི་དགོས་པའི་ཐོག་ནས་ཚུལ་ཁྲིམས་ཀྱི་དྲི་མ་ཁ་ཡ་གི་འོ་དེ་འདྲས་ཅིག་དགོངས་པ་བཞེས་དགོས་རེད། མཁྱེན་སོང་། སྐྱབས་མགོན་རིན་པོ་ཆེ་མཇལ་དུས་རྣམ་པ་ཚོ་དོ་སྣང་བྱུང་ཡོད་ན་མེད་ན་རེད་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་ཚུལ་ཁྲིམས་ཀྱི་དྲི་མ་ཟེར་ནས་དྲི་མ་མ་འདྲ་བ་ཞིག་ཁ་ཡ་ཡོད་རེད། རེད་བ། ད་འདི་སྐབས་ལ་ད་ཞེ་དྲག་ཞེ་དྲག་བསམ་བློ་བཏང་ཡ་རག་གི་མི་འདུག་བ། གང་ཡིན་ཟེར་ན་དུས་ཚོད་ཐུང་ཐུང་མ་གཏོགས་ཡོད་མ་རེད། དྲི་མ་ཁ་གི་འདུག་མི་འདུག་འདི་འདྲ་སྣུམ་པའི་ཚབ་ད་ལ་རྒྱུག་རྒྱུག་རྒྱུག་ཟེར་ནས་དང་པོ་པར་ཁོ་ར་ཡག་པོ་རྒྱག་རག་གི་ཡོད་མ་རེད། དྲི་མ་སྣུམ་པའི་ད་སེམས་ཐག་རེད་བ་ད། རེད་བ། རྗེས་མ་མཇལ་ཁ་འདི་འདྲའི་གོ་སྐབས་རག་ཡ་རག་གི་རེད་ལ། དེང་སང་མཇལ་ཁ་ཞུ་མཁན་མང་པོ་འདི་སྐབས་ལ་གཞན་དག་གང་ཡང་མ་བྱུང་བ་བྱས་ཚུལ་ཁྲིམས་ཀྱི་དྲི་མ་ལབ་མཁན་དེ་ག་འདྲས་ཡིན་ན་ཟེར་ནས་ནང་སྤྲད་ནས་སྐྱབས་མགོན་རིན་པོ་ཆེ་མཇལ་བ་དང་ལམ་སང་ཁོ་རང་མ་ཅིག་སོ་སོ་གི་ལུས་ངག་ཡིད་གསུམ་གྱི་ཚུལ་ཁྲིམས་མ་དག་པ་དེ་ཉིད་དག་ཡས་ཀྱི་ཆེད་དུ་ཡང་དྲི་མ་ཅིག་སྣོམས་སུ་བྱས་པ་ཡིན་པ་ཡིན་ན་ཚུལ་ཁྲིམས་ཀྱི་དྲི་མ་མ་འདྲ་བ་ཅིག་ཡོད་རེད། རེད་བ། ཨ་ནི་སྐྱབས་མགོན་རིན་པོ་ཆེའི་ཕྱག་འདི་རྣམ་པ་ཚོ་དགུན་ཁ་ཡིན་པ་ཡིན་ནའི་ཕྱག་ཚ་བོ་ཞེ་པོ་ཡོད་རེད། ང་ཚོ་འདི་འདྲའི་གྲང་མོ་ཆགས་དེ་སྐྱབས་མགོན་རིན་པོ་ཆེ་ཕྱག་དཔེ་ཚ་བོ་ཡོད་རེད། རེད་བ། ཨ་ནི་དབྱར་ཁ་ཡིན་པ་ཡིན་ན་ང་ཚོ་དྲོད་ཞེ་པོ་ཡོད་ཙང་སྐུ་མདུན་གྱི་ཕྱག་དེ་གྲང་ཤུར་ཤུར་ཡོད་རེད། རྣམ་པ་ཚོ་དོ་སྣང་བྱུང་ཡོད་མེད་རེད་བ། འོ་དེ་འདི་ཅིག་ཡིན་གཅིག་མིན་གཅིག་དོ་སྣང་ཞིག་གནང་དང་རེད་བ། འོ་འདི་རེད། ད་ང་ཚོ་དྲི་མཆོག་ཕུལ་ཡས་དེ་ག་རེ་བྱེད་དུས་རེད་དོ། མ་འོངས་པ་ན་ང་རང་ཚོ་ཅིག་སོ་སོ་གི་གཟུགས་པོ་ལ་དྲི་ཞིམ་པོ་ཁ་ཡི་ཆེད་དུ་དེ་འདྲའི་རྫས་དེ་འདྲའི་འདྲ་མི་འདྲ་གཏོར་མི་དགོས་པ་རེད་བ། བླ་མ་ལ་དྲི་མཆོག་ཕུལ་བ་ལ་བརྟེན་ནས་སོ་སོ་གི་རྒྱུད་ལ་ཚུལ་ཁྲིམས་ཀྱི་དྲི་མ་ཁ་ཡི་གི་ད་ཆེད་དུ་ཡིན་བསམ་པའི་ཐོག་ནས་དྲི་མཆོག་ད་སྤོས་ཕུལ་བས་འདི་དྲི་མཆོག་ཏུ་གྱུར་པ་རེད་བ། འོ་འདི་འདྲས་ཀྱི་དགོངས་པ་བཞེས་ན་རེད་བ། སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ་ཡི། དྲི་མཆོག་རྣམས་ཀྱིས་འཐུང་བ་རྣམས་ཀྱི་སྐུ། རེད་བ། འདི་ལ་ཀུན་གྱི་སྐུ་དང་རྣམས་ཀྱི་སྐུ་གཅིག་པ་རེད། དཔེ་ཆ་ཁ་ཤས་ནང་ལ་རྣམས་ཀྱི་སྐུ་ཡོད་རེད། ང་ཚོ་སྒྲོལ་ཆོག་ནང་ལ་རྣམས་ཀྱི་སྐུ་འདུག་བ། དེ་སྤྱོད་འཇུག་གི་ཚིག་རེད་འདུག་བ། འདི་དྲི་མཆོག་རྣམས་ཀྱིས་འཐུང་བ་རྣམས་དང་ཀུན་གཅིག་པ་རེད། ཀུན་གྱི་སྐུ། གསེར་སྦྱངས་བཙོ་མ་ཇི་ལྟར་བྱས་པ་ལྟར། འོད་ཆགས་འབར་བ་དེ་དག་བྱུག་པར་བགྱི། གསུངས་རེད། ད་ང་ཚོ་དྲི་མཆོག་ཕུལ་བ་ལ་བརྟེན་ནས་འདི་སྐབས་སྨོན་ལམ་བཏབ་དགོས་ཡ་དེ་ག་རེ་ཟེར་ན། རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ང་རང་ཚོ་གི་པགས་པ་འཇམ་པོ་བཟོ་ཡ་གི་ཆེད་དུ་གཤར་བཅོས་བྱེད་མི་དགོས་པ་ར། པགས་པ་འཇམ་པོ་བཟོ་ཡ་ཆེད་དུ་ང་ཚོ་ཅིག་སྣུམ་དང་ཨ་ནི་ག་རེ་ཟ་ཅིག་མང་པོ་ཞིག་བྱུག་ཡ་ཞིག་འདུག་བ་རེད་བ། འོ་དེ་འདྲས་ཅིག་ཡིན་མང་པོ་དྲི་མཆོག་ཕུལ་བ་ལ་བརྟེན་ནས་ལུས་པགས་པ་འཇམ་པ་ལུས་འཇམ་པ་ཨ་ནི་ཚུལ་ཁྲིམས་ཀྱི་དྲི་མ་རང་བཞིན་གྱིས་ཡོད་པ་ཡོང་ཡས་ཀྱི་ཆེད་དུ་དམིགས་ནས་ཨ་ནི་ངས་དྲི་འདི་ཕུལ་གྱི་ཡོད་བསམ་ན་ཨ་ནི་ཡག་པོ་ཡོད་རེད། རེད་བ། འོ་དེའི་ཆེད་དུ་བསམ་བློ་བཏང་དགོས་ཀྱི་འདུག་བ། ཞེས་སྟོང་གསུམ་གྱི་ཁམས་ཀུན་ལ་དྲི་ངད་ལྡང་བའམ་དྲི་ངད་ཁྱབ་པའི་དྲི་ངད་གསུང་ཡས་འདི་ང་དང་ངད་གསུང་ཡས་འདི་དྲི་ཞིམ་པོ་ལ་གསུང་གི་ཡོད་ས་རེད། ང་དང་ངད་འདི་དྲི་ངན་པ་བྱས། ང་དང་ངད། དྲི་ངད་གསུང་ཡས་འདི་དྲི་ཞིམ་པོ་ལ་སྦྱར་ཤོག་གསུང་གི་འདུག་བ། དྲི་ཞིམ་པོའམ་ཨ་ནི་དྲི་མཆོག་ཏུ་གྱུར་པའི་དྲི་བཟང་དེ་ཡིས་ཐུབ་པའི་དབང་པོའི་སྐུ། ཐུབ་པའི་དབང་པོའི་སྐུ་གསུང་ཡས་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་རེད་བ། ང་ཚོ་གསེར་བཙོ་མ་ལྟ་བུ་གསུང་གི་རེད་བ། གསེར་སྦྱངས་བཙོ་མ་ཇི་ལྟར་བྱས་པ་ལྟར། སངས་རྒྱས་ཀྱི་སྐུ་ལ་ང་ཚོ་བྱི་དོར་བྱེད་དགོས་ཡ་ཡོད་མ་རེད། གཙང་མ་བཟོ་དགོས་ཡ་ཡོད་མ་རེད་དེ། ཨ་ནི་དེ་དག་ལ་གཙང་མ་བཟོས་པའི་གི་མོས་པ་བྱས་པ་ཡིན་པ་ཡིན་ན་རང་དང་རང་བཞིན་གྱིས་ང་རང་ཚོ་རྒྱུད་ལ་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་གསེར་གྱི་འོད་ནང་བཞིན་རྒྱས་རེད་བ། རང་བཞིན་གྱི་འོད་འབར་བ། གཟི་བརྗིད་འོད་འཕྲོ་བ། གཟི་འོད་འཕྲོ་བ། གཟི་བརྗིད་འོད་འཕྲོ་བ། རྣམ་པ་ཚོ་འདིའི་དོ་སྣང་གནང་དང་རེད་བ། སྐྱབས་མགོན་རིན་པོ་ཆེ་དེ་དང་དེང་སང་མི་ཞབས་ཕྱི་དེ་ཚོ་གིས་མཇལ་ཁ་གྲུབ་པའི་སྐབས་ལ་ཞལ་རས་མཇལ་ཤོག་ཞལ་རས་མཇལ་ཤོག་གསུང་གི་འདུག་བ། མང་ཆེ་བ་ལ་གསུང་གི་འདུག་རྒྱལ་བ་རིན་པོ་ཆེ་ཞལ་རས་སྐྱབས་མགོན་རིན་པོ་ཆེ་ཞལ་རས་ཅིག་མཇལ་དང་རེད་བ། འོད་ཐིང་ངེ་བྱས། རེད་བ། གསེར་གྱི་མདོག་འདྲ་བོ་ཡོད་རེད། རེད་བ། འོ་འདི། ད་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པ་ཡིན་ན་འོ་དེ་འདྲས་ཅིག་ཆགས་ཀྱི་ཡོད་ས་རེད། མཁྱེན་སོང་ངས། འོ་དེ་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་དང་མི་འོད་ཀྱི་རང་བཞིན། མུན་པ་ཐམས་ཅད་མུན་པ་གི་ནང་ནས་མུན་པ་ང་རང་ཚོ་ལ་མ་སྐྱིད་པ་བཟོ་མཁན་གྱི་སྡུག་བསྔལ་གྱི་རྒྱུ་མ་རིག་པ་སེལ་བའི་ད་སྒྲོན་མེ་ཡིན་ཙང་སྟོང་པ་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་བ་ཡིན་ན་ད་དེ་བས་ཀྱང་འོད་འབར་བ་ར་འོད་ཆགས་པ་འོ་དེ་འདྲས་ཡོང་གི་ཡོད་ས་རེད། སྐུ་འོད། ག་རེ་ཟ། སྐུ་འོད་ཆགས་པ་འབར་བ་དེ་དག་ལ་ཁྱད་པར་སྟོང་གསུམ་གྱི་དྲི་ངད་ཁྱབ་པའི། ཨ་ནི་ནུས་པའི་དྲི་མཆོག་དེ་ཡིས་བྱུག་པར་བགྱིའོ་ཟེར་ནས་སྟོང་གསུམ་ཀུན་ཏུ། སྟོང་གསུམ་ལབ་ཡས་འདི་ང་ཚོ་ད་ཤར་ལྷོ་ནུབ་བྱང་ལ་བསམ་བློ་བཏང་ན་འགྲིག་གི་རེད། འཛམ་བུ་གླིང་འདི་ལ་བསམ་བློ་བཏང་ན་འགྲིག་གི་རེད་བ་ད། རེད་བ། འཛམ་བུ་གླིང་ད། འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་ད་འགྲོ་བ་རིགས་དྲུག་གནས་པའི་ས་ཆ་ཚང་མ་ལ་ཨ་ནི་ཁྱབ་སོང་བསམ་ནས། རེད་བ། ཨ་ནི་འགྲོ་བ་རིགས་དྲུག་གི་གཙོས་པའི་ད་རང་གཞན་སེམས་ཅན་ཐམས་ཅད་ཀྱི་ད། ཨ་ནི་ལུས་ངག་ཡིད་གསུམ་པོ་འདི་ད་འཇམ་པ་དང་ཨ་ནི་ག་རེ་ད་ཤེས་རྒྱུད་འཇམ་པ་འདི་འདྲ་བྱུང་སོང་བསམ་པའི་ཚུལ་ཁྲིམས་ཀྱི་རང་བཞིན་དང་ལྡན་སོང་བསམ་པའི་འོ་དེ་འདྲས་ཅིག་དགོངས་པ་བཞེས་དགོས་ཡོད་ས་རེད། འདི་མཆོད་པ་ཕུལ་བའི་སྐབས་ལ་འོ་འདི་ཅིག་བྱས། ད་ང་རང་ཚོ་ད་ལྟ་ཤོག་གྲངས་68། 68་འདི་ལ་མེ་ཏོག་གི་མཆོད་པ་ཕུལ་ཡ་ར། ད་ད་གིན་ཞུས་ཡིན་པ་མཆོད་ཡོན་ཞབས་བསིལ་མེ་ཏོག་ཅེས་ནས་ཞུས་ཡིན་པ། ད་མེ་ཏོག་གི་མཆོད་པ་ཕུལ་ཡ་དེ་རེད། ཐུབ་དབང་མཆོད་གནས་མཆོག་ལ་ཡིད་འོང་བའི། རེད་བ། མེ་ཏོག་མནྡ་ར་དང་པདྨ་དང་། ཨུཏྤལ་ལ་སོགས་དྲི་ཞིམ་ཐམས་ཅད་དང་། ཕྲེང་བ་སྤེལ་ལེགས་ཡིད་འོང་རྣམས་ཀྱིས་མཆོད། རེད་བ། ཐུབ་དབང་མཆོད་གནས་ཟེར་གསུང་ཡ་འདི་ང་རང་ཚོ་མཆོད་པ་ཕུལ་ས་ཀྱི་གནས་མཆོག་ཏུ་གྱུར་པ་འདི་ཨ་ནི་ད་སྐབས་སུ་བབ་པའི་ཨ་ནི་ཅིག་ཐུབ་པའི་དབང་པོ་རེད་བ། ཐུབ་པའི་དབང་པོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་སྦྱར་གནང་གི་འདུག་བ། སྦྱར་གནང་གི་འདུག་བ། རེད། ད་བསོད་ནམས་སྤྱི་ཡོངས་ཀྱི་བསོད་ནམས་བསགས་ས་ཀྱི་ཞིང་དེ་ལ་བླ་མ་ལས་མཆོག་ཏུ་གྱུར་པ་མེད་གསུང་གི་རེད། མཁྱེན་སོང་ངས། ཡིན་ན་ཡང་སྐབས་སུ་བབ་པའི་ཨ་ནི་ཐུབ་པའི་དབང་པོ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་གསུང་དགོས་ཡ་དེ་ག་རེ་རེད་ཟེར་ནས་དྲི་བ་ཕལ་ཆེར་སླེབས་ཀྱི་རེད། གང་ཡིན་ཟེར་ན་སྐབས་སུ་བབ་པའི་བྱང་ཆུབ་ཀྱི་སེམས་གསུང་ཡས་དེ་ག་ནས་བརྒྱུད་ནས་སླེབས་པ་ཡིན་ཟེར་ན་སངས་རྒྱས་ཐུབ་པའི་དབང་པོ་ནས་མར་བརྒྱུད་ནས་སླེབས་བསྡད་པ་རེད་བ། ཐུབ་པའི་དབང་པོ་ནས་ཨ་ནི་ང་རང་ཚོ་མ་གི་ག་རེ་ཟ། རྗེ་བཙུན་བྱམས་པ་མགོན་པོ་ལ་བརྒྱུད་རེད་བ། བྱང་ཆུབ་ཀྱི་སེམས་དེ་བྱམས་པ་མགོན་པོ་ནས་བརྒྱུད་ནས་སླེབས། ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ཨ་ནི་མ་གི་རྗེ་བཙུན་འཇམ་པའི་དབྱངས་ནས་བརྒྱུད་ནས་སླེབས་ཀྱི་ཡོད་པ་ཡིན་ཙང་ཨ་ནི་ཐུག་ས་ཨ་མ་དེ་རྡོག་རྡོག་དེ་སུ་རེད་ཟེར་ན་ཐུབ་པའི་དབང་པོ་རེད་བ། ཐུབ་པའི་དབང་པོའི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེས། ཨ་ནི་ཁོང་གིས་ཆོས་གསུངས། རྗེ་བཙུན་བྱམས་པ་མགོན་པོ་དང་ཁོང་རྣམ་པ་ཚོ་ལ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ནས་ཨ་ནི་མར་མར་མར་བརྒྱུད་ནས་ཨ་ནི་རྒྱ་ཆེན་སྤྱོད་བརྒྱུད་གསུང་གི་ཡོད་རེད་བ། ཨ་ནི་ཟབ་མོ་ལྟ་བརྒྱུད་གསུང་ཡས་དེ་ཐུབ་པའི་དབང་པོའི་རྒྱུད་ལ་སྟོང་པ་ཉིད་རྟོགས་པའི་ཤེས་རབ་འཁྲུངས། ཨ་ནི་དེ་ནས་མར་བརྒྱུད་ནས་རྗེ་བཙུན་འཇམ་པའི་དབྱངས་ཨ་ནི་མར་མགོན་པོ་ཀླུ་སྒྲུབ་དང་འཕགས་པ་ལྷ་དང་དེ་ནས་མར་བརྒྱུད་ནས་སྐྱེས་པ་ཡིན་ཙང་ཟབ་མོ་ལྟ་བརྒྱུད་ཀྱི་རིམ་པ་གསུང་གི་ཡོད་རེད། ཐུག་ས་དེ་ཐུབ་པའི་དབང་པོ་ལ་ཐུག་ཡོད་པ་ཡིན་ཙང་། ཐུབ་པའི་དབང་པོ་གིས་ཆོས་གསུངས། ཆོས་གསུངས་པ་ལ་བརྟེན་ནས་ཁོང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེས་པ་ཡིན་ཙང་སྐབས་སུ་བབ་པའི་མཆོད་པ་ཕུལ་བ་དེ་ཨ་ནི་ཐུབ་དབང་མཆོད་གནས་གསུང་ཡས་དེ། ཐུབ་པའི་དབང་པོ་དེ་ཨ་ནི་མཆོད་པའི་མཆོད་པ་ཕུལ་ས་ཀྱི་གནས་མཆོག་ཏུ་གྱུར་པ་དེ་རེད་གསུང་གི་འདུག་བ། འོ་དེ་རེད། ཐུབ་དབང་ཐུབ་པའི་དབང་པོ་འདི་མཆོད་པ་ཕུལ་ས་ཀྱི་གནས་མཆོག་ཏུ་གྱུར་པ་རེད་བ། གནས་མཆོག་ཏུ་གྱུར་པ་ཡིན་ཙང་ཨ་ནི་ག་རེ་ཕུལ་དགོས་རེད་ཟེར་ན་ཡིད་དུ་འོང་བའི་མེ་ཏོག་རེད་བ། མེ་ཏོག་མནྡ་ར་དང་པདྨ་དང་ད་མེ་ཏོག་འདྲ་མིན་སྣ་ཚོགས་འདུག་བ། དེང་སང་བྷུ་ཊ་ནིག་གར་ཌེན་ལ་ཕྱིན་པ་ཡིན་ན་མེ་ཏོག་འདྲ་མིན་སྣ་ཚོགས་མཐོང་ཡ་འདུག་བ། འདི་སྐབས་ལ་ཨ་ནི་མེ་ཏོག་འདི་འདྲ་ཞིག་ཕུལ་གྱི་ཡོད་བསམ་ནས་ད་གཞན་དག་ག་ཡང་མ་བྱུང་ན་ཡང་མཎྜལ་རྒྱས་པ་ཅིག་ཕུལ། འདི་མ་བྱུང་ན་མཎྜལ་བསྡུས་པ་ས་གཞི་སྤོས་ཀྱི་འོ་དེ་འདྲ་ཞིག་ཕུལ་ཐུབ་པ་ཡིན་པ་ཡིན་ན་བསོད་ནམས་ཞེ་པོ་བསགས་ཀྱི་ཡོད་ས་རེད་བ། ཁོ་བདག་པོ་མ་བཟུང་བའི་ད་མེ་ཏོག་ཡིན་ཙང་། ཨ་ནི་ང་རང་ཚོ་ཊི་ཀཊ་བཏོན་ནས་འགྲོ་བ་ཡིན་པ་ཡིན་ན་ཡང་ད་ཊི་ཀཊ་བཏོན་པ་གོ་ཆོད་པ་རེད། ཊི་ཀཊ་མ་བཏོན་ནས་དུས་ཚོད་བཏང་ནས་འགྲོ་བ་ཡིན་པ་ཡིན་ན་ཡང་དུས་ཚོད་བཏང་ནས་འགྲོ་བ་དེ་གོ་ཆོད་པ་རེད་བ། ད་གང་ལྟར་ཡང་གོ་ཆོད་པ་ཞིག་བྱེད་དགོས་པ་རེད། དུས་ཚོད་བཏང་ཚར་བའི་རྗེས་ལ། རེད་བ། འོ་འདི་གསུང་གི་འདུག་བ། ཡིད་འོང་མེ་ཏོག་མནྡ་ར་དང་པདྨ་དང་ཨུཏྤལ་ལ་སོགས། མེ་ཏོག་ཨུཏྤ་ལ་ལབ་མཁན་དེ་ད་མིང་འདྲ་མིན་སྣ་ཚོགས་བཏགས་ནས་མང་པོ་ཞིག་འདུག་བ། མེ་ཏོག་དེ་ལ་དྲི་ཞིམ་ཐམས་ཅད་དང་། ཕྲེང་བ་སྤེལ་ལེགས་ཡིད་འོང་རྣམས་ཀྱིས་མཆོད། ཕྲེང་བ་སྤེལ་ལེགས་གསུང་ཡས་དེ་མེ་ཏོག་གི་ཕྲེང་བ་བཟོ་གི་འདུག་བ། ད་རྒྱ་གར་དུ་ཚོ་རྒྱལ་བ་རིན་པོ་ཆེ་ལ་ཕུལ་གྱི་རེད། མེ་ཏོག་གི་ཕྲེང་བ་རེད་བ། འོ་དེ་འདྲས་ཅིག་ཕུལ་ནས་ཕར་དབུ་ལ་ཕར་གཡོ་གནང་གི་འདུག་བ། མཇིང་པ་ལ་གཡོ་གནང་གི་འདུག་བ། ཕྲེང་བ་ང་ཚོ་གི་ཕྲེང་བ་ནང་བཞིན་མེ་ཏོག་བཟོས་ནས་ཕུལ་གྱི་འདུག་བ། འདི་གསུང་གི་ཡོད་རེད། ཕྲེང་བ་མེ་ལེ། ཕྲེང་བ་སྤེལ་ལེགས་ཡིད་འོང་རྣམས་ཀྱིས་མཆོད་ཟེར། ཡིད་དུ་འོང་བའི་ཨ་ནི་མཆོད་པ་མེ་ཏོག་གི་མཆོད་པ་ཕུལ་བ་ལ་བརྟེན་ནས། ཕུལ་བ་ཕུལ་ས་དེ་ཨ་ནི་ཐུབ་པའི་དབང་པོ་དང་ཨ་ནི་བྱང་ཆུབ་སེམས་དཔའ་རྣམས་ལ་དེ་འདྲ་ཞིག་ཕུལ་གྱི་ཡོད། ཁྱེད་རང་གིས་བཞེས་རོགས་བྱེད་ཟེར་ནས། ད་མེ་ཏོག་ཅིག་ང་ཚོ་མཐོང་ཡོང་དུས་མིག་ལ་དཔེ་སྐྱིད་པོ་འདུག་བ། ཨ་མ་སྙིང་རྗེ་བོ་དཔེ་འདུག་ཨམ་ཅོག་གིས་ཨ་མ་མེ་ཏོག་མཐོང་པ་དང་ཨ་ནི་ཨམ་ཅོག་ལ་ཨ་མ་སྒྲ་སྙན་པོ་ཟེར་ནས་ལབ་ཀྱི་མི་འདུག་ང་ཚོ། རེད་བ། མེ་ཏོག་འདི་མིག་གིས་མཐོང་དགོས་རེད་མ་གཏོགས་རེད་བ། ཨ་ནི་དྲི་ག་རེ་ཟ། ང་ཚོ་བྲོ་བ་མྱོང་ཡས་ནི་ཡོད་མ་རེད། མེ་ཏོག་འདི་ལ་ང་རང་ཚོ་སེམས་ནང་ལ་སྐྱིད་པ་ཡོང་ཡས་འདི་ང་ཚོ་ག་རེ་ཟ། ག་ལབ་རེད། ད་བེད་སྤྱོད་བཏང་ཡས་འདི་མིག་གིས་བེད་སྤྱོད་བཏང་ཡས་འདི་རེད་བ། དེ་ཡོད་དུས་མེ་ཏོག་འདི་འདྲའི་ཅིག་འདྲ་མིན་སྣ་ཚོགས་ཕུལ་བ་ལ་བརྟེན་ནས་ཨ་ནི་ང་རང་ཚོ་གི་ད་མིག་ཏོ་ཚོ་དྭངས་བ་དང་གསལ་པོ་ཡོང་ཡས་ཀྱི་ཆེད་དུ་བསམ་བློ་བཏང་དགོས་རེད་གསུང་གི་འདུག་རེད་བ། དེ་ཡོད་དུས་ང་རང་ཚོ་ག་པར་ཕེབས་པ་ཡིན་ན་མེ་ཏོག་གཅིག་ལས་མེད་ན་ཕུལ་ཡས། ཨ་ནི་གཱར་ཌེན་འདི་འདྲ་འགྲོ་བའི་སྐབས་ལ་མེ་ཏོག་གི་མཆོད་པ་གང་ཐུབ་ཆེད་དུ་ཕུལ་ཐུབ་པ་ཡིན་པ་ཡིན་ན། ཨ་ནི་སོ་སོའི་ནང་ཡོད་མཁན་དེ་ཚོ་ལ་རྒྱབ་ལོགས་དང་མདུན་དེ་ལ་མེ་ཏོག་མང་པོ་ཞེ་པོ་བཏབ་གནང་འདུག་བ། ཨ་ནི་མར་གཙང་མ་བཟོ་བ་འགྲོ་བའི་སྐབས་ལ་ཨ་ནི་ཡང་མཆོད་པ་ཅིག་ཕུལ་ཐུབ་པ་ཡིན་པ་ཡིན་ན། མ་འོངས་པ་ཨ་ནི་ང་རང་ཚོ་མིག་ཏོ་ཚོ་ལ་མིག་ཤེལ་གོན་མི་དགོས་པ་རེད་བ། མིག་ཏོ་ཚོ་ཁྲ་རི་རི་རི་ལྟ་བུ་སྐྱབས་མགོན་རིན་པོ་ཆེ་སྤྱན་ཏོ་ཚོ་གཟིགས་དང་། སྤུ་གུ་ཆུང་ཆུང་གི་སྤྱན་འདྲ་པོ་རེད། ཧྲིག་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 ང་ཚོ་ནི་ག་ག་དཀོན་མཆོག་གསུམ་དེ་ནས་མར་འདི་མར་ཟག་བསྡད་པའི་བཟོ་འདྲ། འདི་ཡར་ལངས་བསྡད་པའི་བཟོ་འདྲ་མང་པོ་ཞེ་པོ་འདུག་ཨ་ནི་གཤག་བཅོས་བྱེད་དགོས་ཡ་དེ་ནས་ཡར་གཤག་བཅོས་བྱེད། མར་གཤག་བཅོས་བྱེད་རེད་བ། ཨ་ནི་དེ་མིག་ཏོ་ཚོ་མར་བཙུམ་ཡོང་དུས་མིག་ཏོ་ཚོ་ག་རེ་ཟ་ཕ་གི་མཛེས་བཟོ་ཁང་ལ་ཕྱིན་ཏེ་ཡར་འཐེན་དེ་འདྲ་བཟོ་གི་འདུག་བ། འོ་མེ་ཏོག་དེ་འདྲ་ཕུལ་ཡོད་དེ་འདྲ་ཡི་ཆེད་དུ་རེད་ཟེར་ནས་མོས་པ་བྱེད་དགོས་ཀྱི་ཡོད་ས་རེད། མཁྱེན་སོང་། འདི་ཡིན་པ་ཡིན་ན་ཨ་ནི་སྐྱེ་བ་ཕྱི་མ་ལྷོད་ལྷོད་རེད། དེང་སང་སོ་སོའི་གི་བསོད་ནམས་མ་བསགས་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་མཁྱེན་མིག་ལ་ཕུ་ཅིག་རྒྱབ་རོགས་བྱེད་དང་འདྲ་ཅིག་སྐུ་མཁྱེན་ང་ལྕེ་ལེ་ན་གི་ད་ཟེར་ནས་མདུན་ལ་ཁ་གདངས་བསྡད་ཀྱི་འདུག་འདི་ལ་ཡག་པོ་ཁྱོན་ནས་མི་འདུག་ང་ཚོ་འདི་ངས་འདི་བླ་ཆེན་འདི་འདྲ་ཕེབས་པའི་སྐབས་ལ་འདི་མ་བྱེད་ཟེར་ནས་ཐེངས་མང་པོ་ཞུས་ས་རེད། གསན་གྱི་མི་འདུག་སྟབས་ཡག་ནི་དཀོན་མཆོག་ཚོ་པུས་མོ་འདི་ཡར་བཀྱག་ཐུབ་ཀྱི་ཡོད་ན་མེད་ན་ང་པུས་མོ་ན་གི་འདུག་ཟེར་ནས་ཡར་བཀྱག་འདུག་ཁོ་དཔེ་ཡོད་རེད། རེད་བ། ད་བས་ནི་རྒྱབ་དང་དེ་ནི་རྐུབ་ཀྱི་སྒང་དུ་ཚོ་བཀྱག་མ་ཐུབ་པ་རེད། ང་ལ་རྐུབ་ན་གི་འདུག་ཕུ་རྒྱབ་རོགས་ཟེར་ཏན་ཏན་ལབ་ས་རེད་བ། འདི་ང་ཚོ་དཔེ་གཟབ་གཟབ་བྱེད་དགོས་འདུག་འདི་ཚོ། གལ་ཆེ་ཤོས་བླ་མ་གི་གསུང་ཡས་འདི་ཉན་དང་སེམས་འདི་སྐྱིད་པོ་བཟོ་དགོས་རེད་མ་གཏོགས། ད་ལུས་འདི་བྱུང་ན་ད་རབ་རེད། མ་བྱུང་ན་ཁོ་ལུས་རྒས་འགྲོ་དགོས་རེད། ཉི་མ་ཞིག་ཤི་འགྲོ་མཁན་ལུས་རེད། མིག་གི་ཅིག་དུས་ཚོད་མེད་པའི་སྐབས་ལ་ཚ་བ་བས་སྐུ་མཁྱེན་ཕུ་ཅིག་རྒྱབ་རོགས་བྱེད། ཨ་ནི་གི་མ་ཕོག་ན་མིག་རྒྱབ་མ་ལྟ་སྐུ་མཁྱེན་ང་ད་ཕུ་རག་མ་སོང་ཟེར་ནས་ནས་བསྡད་དེ་སྐུ་མཁྱེན་པར་རྒྱག་མཁན་ཡིན་ན་ཞེད་སྣང་ཚ་པོ་ཞེ་པོ་ཐེབས་ཀྱི་འདུག་རེད་བ། ཨ་ནི་ཁ་གདངས་ང་སོ་ན་གི་འདུག་ལབ། སོ་གཙང་མ་བཟོ་དགོས་རེད། མི་འཕྲོད་བསྟེན་བྱེད་དགོས་རེད་མ་གཏོགས་སོ་ན་གི་འདུག་ཟེར་ནས་སོ་སྨན་ཁང་ལ་འགྲོ་བ། བླ་མ་ལ་སོ་ན་འདི་ལ་དྲི་མ་ཚང་མ་བླ་མ་མདུན་ལ་སྐྱེལ། འོ་འདིར་བྱམས་པ་འདི་གནང་གི་མི་འདུག་ད་ང་ཚོ། རེད་བ། མང་ཆེ་བ་སྐུ་བགྲེས་པ་དེ་ཚོ་རེད། ད་གཞོན་སྐྱེས་ཏོག་ཙམ་དྲག་ག་འདུག་ད་ཁ་ཐུག་ཞུས་བཞག་པ་ཡིན་ན་འདི་ཡག་ག་འདུག་རེད་བ། འོ་འདི་མིན་པ་བྱས། དེང་སང་རྒྱལ་བ་རིན་པོ་ཆེ་མཇལ་ག་འགྲོ་དུས་ད་ཕྲེང་ང་འདི་ལ་ཡིན་གཅིག་མིན་གཅིག་ཨུ་ཚུགས། དངོས་གནས་བྱས་ན་ངའི་སེམས་ལ་ཕན་གྱི་བྱིན་གྱིས་བརླབས་རོགས་གནང་གསུངས་ན་ད་ག་འགྲིག་གི་རེད། ཕྲེང་ང་འདི་ལ་ཡིན་གཅིག་མིན་གཅིག་ཨུ་ཚུགས་རྒྱག་དགོས་མི་འདུག་ང་ཚོ་ལག་པ་ཕུར་ཕུར་ལག་པ་དོར་པོ་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ཡིན་གཅིག་མིན་གཅིག་འདི་གནང་དགོས་ཀྱི་འདུག་བ། ད་མི་བླ་མ་སངས་རྒྱས་ཡིན་ཙང་ཚང་མ་ལ་ཉེ་རིང་མེད་པའི་ཐོག་ནས་ཡང་འདི་ནད་ན་ཚ་འགོས་ཡ་ཉེན་ཁ་རེད་བ། གང་ལྟར་ཡང་བླ་མ་མཇལ་བའི་སྐབས་ལ་སྐུ་མཁྱེན་མིག་གིས་འདི་བྱེད་ག་དང་བྱེད་ད་ནི་ཨམ་ཅོག་གོ་གི་མི་འདུག་ཕུ་རྒྱབ་ལ་སོར་འདི་གནང་རྒྱུ་མི་འདུག་རེད་བ། མི་ཆོས་པ་ད་ག་ལ་བར་ད་དད་པ་ད་གཙང་མ་རེད་དེ། འདི་ཡིས་ང་ཚོ་ལ་ག་ཚོད་ཚོད་ཕན་ས་རེད། གལ་ཆེ་ཤོས་དེ་སྐྱེ་བ་ཕྱི་མ་འགྲོ་མཁན་སེམས་འདི་ལ་ག་ཚོད་བདག་པོ་རྒྱབ་ཐུབ་ཀྱི་འདུག་འདི་ང་རང་ཚོ་གལ་ཆེ་ཤོས་བརྩི་ཡས་འདི་གལ་ཆེན་པོ་མེད་འགྲོ་དྲན་གྱི་འདུག་རེད་བ། འདི་ད་ག་ཞུས་བཞག་པ་རེད་ད། མེ་ཏོག་ཕུལ་བའི་དོན་དག་འདིའི་ཆེད། ད་བདུག་སྤོས་ཕུལ་ཡས་འགྲིག་སོང་ཡ། ད་བདུག་སྤོས་ཕུལ་ཡས་འདི། ཤོ་ལོ་ཀ་16་པ་འདི་སྤོས་ཕུལ་ཡས་འདི་རེད་དོ། སྤོས་མཆོག་ཡིད་འོང་དྲི་ངད་ཁྱབ་པ་ཡིས། བདུག་པའི་སྤྲིན་ཚོགས་རྣམས་ཀྱང་དེ་ལ་འབུལ། འདི་རེད་དོ། ཚིག་གཉིས་འདི་སྤོས་ཕུལ་ཡས་འདི་རེད་བ། སྤོས་མཆོག་ལབ་ཡས་འདི་ང་ཚོ་སྤོས་མཆོག་ཏུ་གྱུར་པ། ད་དེང་སང་སྤོས་འདི་ལ་འདྲ་མིན་སྣ་ཚོགས་འདུག་བ་རེད་བ། ཡག་ཤོས་འདི་བཀའ་བརྒྱུད་སྤོས་རེད་གསུང་གི་ཡོད་རེད་བ། ད་དགོངས་ཡངས་ཆེན་པོ་རེད་ཤག་རེད་བ། འོ་དེ་སྤོས་མཆོག་ཏུ་གྱུར་པ། ཨ་ནི་ཡིད་དུ་འོང་བ། ཨ་ནི་དྲི་ཞིམ་པོ་ཡིས་ཁྱབ་པ། ཨ་ནི་བདུག་པའི་སྤྲིན་ཚོགས་གསུང་ཡས་དེ་སྤོས་ཀྱི་ད་དྲི་མ་དེ་གསུང་གི་ཡོད་རེད། རེད་བ། སྤོས་ཀྱི་དྲི་མ་དེ་ཨ་ནི་ད་ནམ་མཁའི་ཁམས་ཀྱི་མཆོད་སྤྲིན་ནང་བཞིན་རེད་བ། མཆོད་པའི་སྤྲིན་རེད་བ། ཨ་ནི་ཡི་གེ་སྤྲིན་པ་དཔེ་སྦོམ་པོ་ཡོད་པ་ནང་བཞིན་ཨ་ནི་ང་རང་ཚོ་མཆོད་པ་དེ་འདི་འདྲ་ཞིག་ཕུལ་གྱི་ཡོད་བསམ་པའི་བདུག་པའི་གི་ད་མཆོད་པ་དེ་འདི་འདྲ་ཞིག་ཕུལ་གྱི་ཡོད་བསམ་པའི་དགོངས་པ་བཞེས་དགོས་དགོས་ས་རེད་བ། འོ་དེ་སྤོས་མཆོག་ཡིད་འོང་དྲི་ངད་ཁྱབ་པ་ཡིས། སྤྲིན་ཚོགས་རྣམས་ཀྱང་དེ་ག་རེ་ཟ། བདུག་པའི་སྤྲིན་ཚོགས་རྣམས་ཀྱང་དེ་ལ་འབུལ། བདུག་པའི་སྤྲིན་ཚོགས་ལབ་ན་དྲི་ཞིམ་སྤོས་ཀྱི་དུད་པ་བཻ་ཌཱུརྱ་དེ་ཡང་ཨ་ནི་ཐུབ་པའི་དབང་པོ་དང་ དེའི་སྲས་བྱང་ཆུབ་སེམས་དཔའ་རྣམས་ལ་ཕུལ་གྱི་ཡིན་གསུང་ཡ་དེ་བདུག་པའི་མཆོད་པ་ཕུལ་ཡ་བྱས། ད་མེ་ཏོག་བདུག་སྤོས་ད་ཞལ་ཟས་ད་མར་མེ་དེ་བ་ལ་སླེབས་ཀྱི་ཡོད་ས་རེད་ད་རེད་བ། ད་ཞལ་ཟས་ཕུལ་ཡ་དེ་རེད་འདུག་བ། ཞལ་ཟས་ད་ཞལ་ལག་ཕུལ་ཡ་དེ་རེད་བ། ཞལ་ཟས་བཟའ་བཏུང་སྣ་ཚོགས་བཅས་པ་ཡི། ལྷ་བཤོས་རྣམས་ཀྱང་དེ་ལ་དབུལ་བར་བགྱི། རེད་བ། ཞལ་ཟས་གསུང་ཡ་འདི་ཞལ་ལག་བྱས། ཨ་ནི་ད་ཆབ་དང་ག་རེ་ཕུལ་བ་ཡིན་པ་ཡིན་ན་ཡང་རེད་བ། འདྲ་མིན་སྣ་ཚོགས་ཕུལ་བ་དེ་ཡང་ལྷ་བཤོས་རྣམས་ཀྱང་དེ་ལ་ཕུལ་བར་བགྱི་གསུང་ཡ་འདི་རེད། ལྷ་བཤོས་རྣམས་ཀྱང་གསུང་ཡ་འདི་ང་རང་ཚོ་ད། ཞལ་ཟས་དང་ལྷ་མོའི་ཚུལ་དང་། ང་ཚོ་ཞལ་ཟས་རོ་བརྒྱ་ལྡན་པས་ཡིད་འཕྲོག་པ་གསུང་གི་འདུག་བ། རེད་བ། ལེགས་སྦྱར་འདི་ནི་རྒྱལ་བ་སྲས་བཅས་ལ། ང་རང་ཚོ་ཟས་ཞིམ་པོ་ཡོང་དང་མ་ཡོང་ལ་ཡིན་ཏེ་ང་ཚོ་རྫས་ཁོ་རང་ལ་བབས་པའི་དཔེར་ན་བྱ་ཤ་ཁོ་བ་ཡོད་རྒྱུ་ཞིག་བཟོ་དགོས་ཀྱི་ཡོད་པ་ཡིན་ན། རེད་བ། འདི་ནང་ལ་ཡང་བྱ་ཤ་ཁོ་བ་ལ་བབས་པའི་རྫས་འདྲ་མིན་སྣ་ཚོགས་བླུགས་ཡོད་རེད་བ། རེད་མ་རེད། དེ་ནང་བཞིན་ང་རང་ཚོ་ག་དུས་ཡིན་ན། ཨ་ནི་ཟས་ཞིམ་པོ་དང་འདི་འདྲས་ཅིག་སྐྱེ་བ་ཕྱི་མ་འདི་འདྲས་ཅིག་ཡོང་གི་ཡོད་ད། ད་དེང་སང་ཡང་ང་ཚོ་ལ་རག་གི་ཡོད་རེད། ད་ཟས་ཞིམ་པོ་འདྲ་མིན་སྣ་ཚོགས་རག་ཡ་དེ་སྐྱེ་བ་སྔ་མ་ཨ་ནི་བླ་མ་ཆོས་ཀྱི་རྒྱལ་བ་སྲས་དང་བཅས་པ་ལ་ཟས་ཞིམ་པོ་མཆོད་པ་ཕུལ་ཡོད་ཀྱི་ད་བསོད་ནམས་ཅིག་ཡིན་ས་རེད། ཁ་ཤས་དེ་ལ་འདྲ་མིན་སྣ་ཚོགས་ད་ག་བ་ག་བ་རེད་བ། འབྲས་ད་ལས་རག་ཡ་ལ་དཀའ་ལས་ཁག་པོ་འདུག་བ། འབྲས་སྐམ་པོ་ཡང་རག་ཡ་དཀའ་ལས་ཁག་པོ་འདུག་བ། འདི་ག་རེ་སྐྱེ་བ་སྔ་མ་ཨ་ནི་བླ་མ་ཆོས་ཀྱི་རྒྱལ་བ་སྲས་དང་བཅས་པ་ལ་ཨ་ནི་ཟས་ཀྱི་མཆོད་པ་མ་ཕུལ་བའི་གི་ད་རྣམ་སྨིན་གྱི་འབྲས་བུ་ཡིན་ས་རེད་བ། ད་ང་རང་ཚོ་ད་ལྟ་ཞིམ་པོ་འདྲ་མིན་སྣ་ཚོགས་ཟ་ཡ་ཡོད་པ་འདི་ཨ་ནི་ང་ཚོ་ཞལ་ཟས་ད་འདྲ་མིན་འདྲ་ཕུལ་ཡ་གི་དེ་འདྲའི་གི་ད་བསོད་ནམས་རེད་ཤག་དེ་ཡིན་ཙང་ད་ལྟ་ང་རང་ཚོ་བླ་མ་དེ་ཚོ་ལ་ཅིག་ང་རང་ཚོ་ཞལ་ལག་དེ་ཚོ་རྒྱས་པོ་ཞེ་པོ་བཀྱག་ཡ་འདི་ཁོ་མིང་གི་དོན་དག་ལ་མིན་པ་བྱས། དེ་ལྟར་ཕུལ་བ་ལ་བརྟེན་ནས་རང་གཞན་སེམས་ཅན་ཐམས་ཅད་ཨ་ནི་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ད་ང་ཚོ་ཟས་ཞིམ་པོ་ལྕེ་ལེ་གི་བྲོ་བ་མྱོང་བའི་རེད་བ། ལྕེ་ལེ་དེ་ཡང་ག་ལོར་ད་བྲོ་བ་མྱོང་ཐུབ་པའི་གི་ནུས་པ་དང་ལྡན་པའི་འོ་དེ་འདྲའི་ཅིག་གི་བསམ་བློ་བཏང་བཞག་ན་འགྲིག་གི་ཡོད་ས་རེད། རེད་བ། ལྷ་བཤོས་རྣམས་ཀྱང་དེ་ལ་དབུལ་བའི་ཞལ་ཟས་ཕུལ་ཡས་བྱས། ད་དེ་བ་དེ་ལ་ཀློག་གི་ཡིན་ད། ཞེས་ཐུབ་པའི་དབང་པོའི་ཆོས་ནི་མཆོག་ཏུ་གྱུར་པ་འདི་རེད་དོ། སངས་རྒྱས་བཅོམ་ལྡན་འདས་ཐུབ་པའི་དབང་པོ་འདི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་ཉིད་ཨ་ནི་མཆོད་པ་ཕུལ་བའི་གནས་མཆོག་ཏུ་གྱུར་པ། དེའི་སྲས་སུ་ནི་བྱང་ཆུབ་སེམས་དཔའ་བཅས་པ་དེ་རྣམས་ལ་ཡིད་དུ་འོང་བའི་མེ་ཏོག་ར། ཡིད་དུ་འོང་བ་ལ་ན་སེམས་ནང་ལ་མེ་ཏོག་དེ་མཐོང་པ་དང་ཨ་མ་སྐྱིད་པ་ལ་ང་ནི་དེ་མེ་ཏོག་དེ་མཐོང་བ་དེ་སེམས་པ་སྐྱིད་ས་བྱེད་ཀྱི་འདུག་ལབ་ཀྱི་རེད་བ། རྒྱབ་ལོགས་ལ་མི་ཡི་བི་ཀ་དང་ད་པ་པོ་ལབ་དེ་རེད་ཚར་དེ་ནི་རེད་བ། རྐྱེན་ཆེ་ཆུང་གི་དབང་གིས་རེད་བ། ང་རང་ཚོ་རྐྱེན་འཕྲད་དང་མ་འཕྲད་དབང་གིས་སོ་སོ་གི་དགའ་ཤོས་ཀྱི་མིང་དེ་ཐུག་ཡོང་དུས་ག་རེ་བྱེད་ཀྱི་འདུག་ཨ་ཁྱོད་ཚོ་ག་ནས་སླེབས་རེད། ཁྱོད་ཚོ་དཀོན་མཆོག་གསུམ་མ་ཐུག་ནས་རྒྱུ་རུ་འོ་ཅིག་ད་ཧག་འཕྲད་ཟེར་ནས་ཧག་འདྲ་ག་ཞིག་རེད་བ། མི་དེ་ཐུག་ཡོང་དུས་རེད་བ། སོ་སོ་མ་དགའ་ས་ཡིན་མིན་ར། མི་དེ་ད་དཀོན་མཆོག་མཐོང་དུས་ཁོ་རང་ཉོབ་ནས་དཀོན་མཆོག་གསུམ་ཕ་ཡི་རྟེན་འབྲེལ་ཆུང་སོང་ལབ་ཀྱི་འདུག་བ། རྐྱེན་ཆུང་ཕྱི་གི་རྐྱེན་གྱི་དབང་གིས་རེད་ད། རེད་བ། སྔོན་མ་ལོ་ཁ་ཤས་སྔོན་ལ་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་གིས་བཀའ་སློབ་ཅིག་གནང་འདུག་བ། འདི་གང་སྤྱོད་འཇུག་ནང་ལ་གསུང་རྒྱུ་དངོས་གནས་རེད། རེད་བ། ད་མི་ཉམས་མྱོང་ཡོད་ཐོག་ནས་གསུང་གནང་དགོས་ར། སོ་སོ་གི་འདོད་པ་ཡོད་ཀྱི་མི་དེ་གི་སྐད་ཆ་བཤད་ན་ཨ་མ་མ་ཉན་པ་ལ་ཉན་པ་ལ་ག་རེ་ལབ་ན་ཡིན་ཤག་ཤག་དངོས་གནས་བདེན་པ་ལབ་ཀྱི་རེད་ད། ནོར་འཁྱོག་ལབ་པ་ཡིན་ན་བདེན་པ་བདེན་རྐྱང་རེད། རེད་བ། ལས་ཀ་ག་ཚོད་ནོར་འཁྲུལ་བྱས་པ་ཡིན་ན་དཔེ་ཡག་པོ་བྱས་སོང་ལབ་ཀྱི་རེད། སོ་སོ་མ་དགའ་ས་གི་སོ་སོ་ལ་རེད་ད། མི་གཞན་དག་ལ་གནས་ཚུལ་ཁག་ཁག་རེད། སོ་སོ་སྒེར་གྱི་མ་དགའ་ས་གི་མི་གཅིག་འདི་གིས་ལས་ཀ་ག་ཚོད་ཡག་པོ་བྱས་ན་ལྟ་དང་རྣམ་རྟོག་ལ་ཉེ་འདི་འདྲས་ཡོད་རེད་ཟེར་ནས་གཅིག་ལབ་ཀྱི་རེད་གཅིག་ལབ་ཀྱི་རེད། འདི་ག་རེ་ཐུག་ས་ཚང་མ་སོ་སོ་ལ་ཐུག་འདུག་བ། རེད་བ། སོ་སོ་ལ་སོ་སོ་ཡི་འདོད་པ་ཡོད་པ་དང་སོ་སོ་ལ་ཡག་པོ་བྱེད་མཁན་མི་དེ་གི་ལས་ཀ་སྡུག་ཅག་ག་ཚོད་ཡོད་ན་དཔེ་ཡག་པོ་དཔེ་སྐད་ཆ་ག་ཚོད་རྩུབ་པོ་བཤད་པ་ཡིན་ན་ཨ་མ་མ་མི་དེ་རང་གཤིས་ད་ག་རེད་ལབ་ཀྱི་རེད་ཟེར་ནས་ཡག་ག་རྐྱང་རྐྱང་བཤད་ཀྱི་འདུག་བ། སོ་སོ་སྒེར་ལ་མ་དགའ་སའི་མི་དེ་ལ་ག་ཚོད་འཇམ་པོ་བཤད་པ་ཡིན་ན་ད་ཡང་དཔེ་ལེགས་བཤད་ཡས་འགོ་ཚུགས་ཚུགས་ལབ་ཀྱི་རེད། རྩུབ་པོ་བཤད་ན་ད་ད་རྣམ་རྟོག་ལ་ཉེ་ངར་ནི་སྐད་ཆ་བཤད་ཚུགས་ལ་བྱེད་ཐབས་ག་གེ་མི་འདུག་བ། འདི་ག་རེ་ཐུག་ས་དེ་སོ་སོ་ལ་ཐུག་འདུག་བ། རེད་བ། འོ་འདི་ང་རང་ཚོ་འདི་དགོངས་པ་བཞེས་དགོས་ཡོད་ས་རེད་བ། ད་མི་གཞན་དག་ག་རེ་བྱེད་མ་བྱེད་གནས་ཚུལ་ཁག་ཁག་རེད། ང་རང་ཚོ་སྒེར་གྱི་ངོས་ནས་སོ་སོ་གི་ལྟ་སྟངས་འདི་ག་འདྲས་ལྟ་དགོས་ཡོད་མེད་རེད་བ། རེད་བ། ཕ་ཇོ་བས་ག་ཚོད་སྡུག་ཅག་བྱས་ཡོད་པས་ཨ་ཙི་ང་རང་གི་ལྟ་སྟངས་སྡུག་ཅག་འདི་རེད་མ་གཏོགས་ཁོ་རང་གི་ངོས་ནས་འདི་འདྲ་མ་རེད་ཟེར་ནས་བསམ་བློ་སྒྲུབ་ཕྱོགས་ནས་བཏང་ཡས་འདི་འདི་གལ་ཆེན་པོ་ཡིན་ས་ང་ཚོ་ལ་ཡོང་གི་མི་འདུག་བ། ད་ང་ཚོ་ལ་ཡོང་གི་མི་འདུག་དཔེ་ཁག་པོ་རེད་ཤག་འདི་རེད་བ། ད་སྡིག་པའི་གི་འཁྲུལ་ཡིན་གྱི་རེད་བ་འདི། འོ་འདི་རེད། མེ་ཏོག་པདྨ་དང་ཨུཏྤ་ལ་སོགས་དྲི་ཞིམ་པ་ཐམས་ཅད་གཞན་མེ་ཏོག་གཅིག་ནས་གཅིག་ཏུ་བརྒྱུད་པ་ལ་ཉེ་སྟེ་མེ་ཏོག་ཕྲེང་བ་ལ་གསུང་གི་ཡོད་རེད་བ། མེ་ཏོག་ཕྲེང་བ་གཅིག་བརྒྱུས་གཉིས་བརྒྱུས་ཨ་ནི་ཕྲེང་བ་རིང་པོ་ཞིག་ཆགས་ཡོང་དུས་མེ་ཏོག་རྡོག་རྡོག་གཅིག་བརྒྱུས་གཉིས་བརྒྱུས་ཨ་ནི་ང་ཚོ་ཕྲེང་བ་ནང་བཞིན་ཆགས་ཡོད། འདི་ནས་འདི་གསུང་གི་ཡོད་རེད། མེ་ཏོག་གཅིག་ནས་གཅིག་ཏུ་བརྒྱུས་པའི་ཕྲེང་བ་སྤེལ་ལས་ཡིད་དུ་འོང་བ་རྣམས་ཀྱང་རྣམས་ཀྱིས་ཀྱང་མཆོད་པར་བགྱིའོ་ཟེར་ནས་རྣམས་ཀྱིས་འདི་འདྲའི་མཆོད་པ་ཕུལ་གྱི་ཡིན་གསུངས་ཡ། འོ་དེ་འོག་ལ་འདུག་བ་དེ། དེ་རྣམས་གཙོ་བོ་སྤྱན་གྱི་དབང་པོ་དགྱེས་པའི་དོན་དུ་འབུལ་བ་ནི་འདི་རེད་བ། མེ་ཏོག་གི་མཆོད་པ་ཕུལ་བས་བླ་མ་ལ་ཕུལ་བས་དང་སྤྱན་གྱི་དབང་པོ་དགྱེས་པའི་དོན་དུ་ང་རང་ཚོ་མིག་གསལ་པོ་དྭངས་པོ་ཡོང་ཡས་ཀྱི་དོན་དག་ལ། མིག་གསལ་པོ་དང་དྭངས་པོ་ཡོད་པ་ཡིན་ན་ང་རང་ཚོ་སློབ་སྦྱོང་བྱས་ན་ཡང་བྱེད་ཐུབ་ཀྱི་རེད། མི་ལ་རོགས་པ་ཡིན་ན་ཡང་བྱེད་ཐུབ་ཀྱི་རེད་བ། ད་མིག་ཁོ་རང་ཞ་ར་ཡིན་པ་ཡིན་ན་རོགས་པ་བྱེད་ཐུབ་ཀྱི་མ་རེད། དཔེ་ཆ་ཀློག་ཡ་ད་ག་བ་ག་བ། སོ་སོ་ཉིན་རེ་ཉིན་རེ་ཁ་ལག་ཡིན་པ་ཡིན་ན་ག་རེ་ཟ་གི་ཡོད་མེད་ཧ་གོ་གི་མ་རེད་བ། ད་རེད་བ། སྤྱན་གྱི་ཁོ་ཅིག་ལོངས་སྤྱོད་ཡ་དེ་ཡོང་གི་མི་འདུག་བ། དེ་རྣམས་གཙོ་བོ་སྤྱན་གྱི་དབང་པོ་དགྱེས་པའི་དོན་དུ་འབུལ་བ་དང་། དེ་རྣམས་ཤངས་ཀྱི་དབང་པོ་དགྱེས་པའི་དོན་དུ་དེ་དེ་རེད་བ། ང་ཚོ་དེ་སྤོས་ཕུལ་ཡ་དེ་ག་རེ་གི་དོན་དག་རེད་དོ། ང་ཚོ་ཁ་ཤས་ལབ་གི་འདུག་ངའི་སྣ་ཁུག་དེ་དང་ཡ་མ་གི་སྣ་སྐྱེ་ཁོ་རང་གང་དཀོན་མཆོག་གསུམ་གང་ལ་བྱང་ནས་མཐོང་མེད། གང་ལ་ཤངས་དང་སྣ་ཁུག་གང་ལ་ཞིག་འདུག་ལ། ཨ་ནི་དེ་ནས་མ་ཅིག་སྨན་དེ་འདྲ་བླུག་ཡ་དང་མང་པོ་ཡོང་གི་འདུག་སྐད་ཆ་གཞས་བཏང་པ་ཡིན་ན་དེ་ནས་མགོ་ལོག་སྐྱེ་ས་རེད། ཨ་ནི་སྣ་སྐྱེ་རྒྱག་ནས་གཞས་བཏང་ཡ་ཡང་ཁོ་རང་ཡོད་མ་རེད་བ། འོ་དེ་ང་ཚོ་སྤོས་འདི་འདྲའི་ཕུལ་ཡས་དེ་ཚེ་འདི་ལ་ག་རེ་བྱུང་བ་བྱུང་ས་རེད། སྐྱེ་བ་ཕྱི་མ་རེད་བ། ཤངས་དེ་ཚོ་གཙང་མ་དྲི་ག་རེ་ཡིན་ན་ཏག་ཏག་སྣོམ་ཐུབ་མཁན་རེད་བ། སྤྱན་དེ་ཚོ་དྭངས་མ་རྒྱལ་བ་རིན་པོ་ཆེ་གི་སྤྱན་ནང་བཞིན་རེད་བ། ཨ་ནི་ཅིག་ལྕེ་ལེ་དེ་ཚོ་ཡིན་པ་ཡིན་ན་བྲོ་བ་ག་རེ་ཡོད་པ་ཡིན་ན་ཁ་ཤས་ལྕེ་ལེ་བྲོ་བ་ཁྱོན་ནས་གང་ཞིག་ངའི་ལྕེ་ལེ་དེ་དང་མངར་མོ་དང་སྐྱུར་མོ་ཁྱོན་ནས་ཧ་གོ་མི་འདུག་ལབ་ཡ་ཞིག་འདུག་བ། འོ་དེ་སྐྱེ་བ་སྔ་མ་བསོད་ནམས་འདི་འདྲའི་གི་དབང་གིས་ཡིན་ས་རེད་ད། དེ་བདུག་སྤོས་ཕུལ་ཡས་དེ་ཤངས་ཀྱི་དབང་པོ་དེ་ཚོ་ལ་བ་ག་རེ་ཡིན་པ་ཡིན་ན་དྲི་ལམ་སང་ལམ་སང་ཁ་ཆོད་ཁ་ཡས་ཀྱི་ད་ཆེད་དུ་ཡིན་ཟེར་ནས་བསམ་བློ་བཏང་གསུང་གི་འདུག་བ། དེ་ག་རེ་ཞུ་བ་རེད་ད། རྒྱལ་སྲས་ཆེན་པོ་ཞི་བ་ལྷ་དེ་དངོས་གནས་ཐབས་ལ་མཁས་པ་ཞེ་པོ་རེད་འདུག་བ། རེད་བ། ང་རང་ཚོ་ལས་དང་པོ་ལ་ག་རེ་དགོས་ཀྱི་ཡོད་པ་དེ་ཁྱེད་རང་འདི་འདྲས་དགོས་ཀྱི་ཡོད་ན་འདི་བྱེད་ཤོག་གསུང་གི་འདུག་བ། མིག་ཁྱེད་རང་དྭངས་པོ་ཞེ་པོ་དགོས་ཡོད་ན་མེ་ཏོག་གི་མཆོད་པ་ཕུལ་ཟེར་ནས་རེད་བ། ཚེ་འདི་ལ་ག་རེ་ཁྱེད་རང་ད་སྣ་ཁུག་ཏོག་ཏོག་དྭངས་མ་ཞེ་པོ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ཁྱེད་རང་སྤོས་ཀྱི་མཆོད་པ་ཕུལ་ཟེར་ནས་ཨམ་ཅོག་གསང་པོ་ཞེ་པོ་དགོས་འདྲ་ཡི་མཆོད་པ་ཕུལ་ཟེར་ནས་གསུང་གི་འདུག་བ། དེ་ལས་ལས་ཀྱི་རེད་ད། ཁ་ཤས་ཨམ་ཅོག་དེ་གསང་པོ་མེད་པ་བྱས་ཨ་ནི་དེ་གོ་དུས་དེ་ཨམ་ཅོག་དེ་འོན་པ་ཡིན་པ་ཡིན་ན་དེ་སྐད་ཆ་བཤད་ན་ཨ་ནི་ཉན་དུས་ཨེ་འདྲ་བྱས་ནས་ཉན་དགོས་ཨེ་འདྲ་བྱས་ནས་རེད་བ། ཨ་ནི་དེ་མི་སྐད་ཆ་བཤད་ཀྱི་ཤོད་འདི་འོན་པ་ཡིན་པ་ཡིན་ན་འདི་ཉན་དགོས་ཡིན་ན་ཨེ་འདྲ་རེ་བྱེད་ཀྱི་འདུག་ཨེ་འདྲ་བྱས་ནས་འདི་དཀའ་ལས་རེད་བ་ད། དེ་ཡོད་དུས་ང་ཚོ་འདྲ་ཡི་མཆོད་པ་ཕུལ་ཡོད་དུ་སོ། ཨ་བོ་བཀྲ་ཤིས་ག་འདི་གོ་གི་ཡོད་སོང་ཨེ་འདྲ་འདྲ་བྱེད་ཀྱི་འདུག་ག་འདི་མ་གོ་བ་ཡིན་ན་ཨ་བ་འདྲ་འདྲ་བྱེད་ཀྱི་འདུག་དེའི་ཆེད་དུ་ཡིན་ཟེར་ནས་གསུང་གི་འདུག་བ། རོ་ང་རང་ཚོ་ཚང་མ་ལ་མིག་དྭངས་པོ་དགོས་ཀྱི་ཡོད་རེད། གཙང་མ་དགོས་ཀྱི་ཡོད་རེད། སྣ་ཁུག་ཏོག་ཏོ་གཙང་མ་དགོས་ཀྱི་ཡོད་རེད། རེད་བ། གཙང་མ་དགོས་ཙང་དྲི་ག་རེ་ཡིན་ནའི་ཁ་ཐུག་མཁན། ཨ་ནི་ཨམ་ཅོག་ཡིན་ནའི་གསང་པོ་ཞེ་པོ་དགོས་ཀྱི་འདུག་བ། སྒྲ་སྙན་ག་རེ་ཡོད་པ་སྒྲ་སྙན་ག་རེ་ཡོད་པ་ཡིན་ན་ཏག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 ་གོ་ཐུབ་མཁན་རེད་བ། ལྕེ་ལེ་ཡིན་ན་ཡང་ག་རེ་སྐྱུར་བ་མངར་མོ་ག་རེ་ཡོད་པ་ཡིན་ན་ཏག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 ་བྱེད་ཐུབ་མཁན། ཨ་ནི་ལུས་པོ་ཡིན་པ་ཡིན་ན་ཡང་ཨ་ནི་གྲང་མོ་དང་ཚ་བ་དང་ག་རེ་ཡོད་པ་ཡིན་ན་ཏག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 ་རེག་ཐུབ་མཁན། འོ་དེ་འདྲས་ཅིག་ང་རང་ཚོ་ལ་དགོས་ཀྱི་ཡོད་རེད་བ་ད། འདི་ག་རེ་ཆེད་དུ་རེད་ཟེར་ན་ཆོས་སྒྲུབ་པའི་གི་དོན་དག་ལ་ཐུག་ས་འདི་རེད་ད། འོ་འདི་འདྲས་དགོས་ཀྱི་ཡོད་པས་ན་འདི་འདྲས་འདི་འདྲས་བྱེད་ཤོག་བ། འདི་ང་རང་ཚོ་བྱེད་ཐུབ་པས་འདི་རེད་བ་ད་མ་རེད་པས། སོ་སོ་ལ་མེད་པ་ཡིན་པ་ཡིན་ན་ཡང་སེམས་གཏིང་ནས་འདི་འདྲས་ཅིག་ཕུལ་གྱི་ཡོད་བསམ་ནི་ང་རང་ཚོ་ཨི་མེ་ཇིན་བྱེད་འདུག་བ་མ་རེད། དེ། དེ་ནས་ཤངས་ཀྱི་དབང་པོ་དགྱེས་པའི་དོན་དུ་སྤོས་ཕུལ་བ་ནི། ཤངས་ལབ་ན་སྣ་ཁུག་ལ་གསུང་གི་ཡོད་རེད་བ། སྤོས་མཆོག་ཅེས་དྲི་གང་རྣ་བས་ཚོར་བ་ན། ཡིད་འཕྲོག་པར་བྱེད་པའི་དྲི་བཟང་པོ་ཉིད་ཀྱིས་ཁྱབ་པའི་བདུག་པའི་སྤྲིན་ཚོགས་རྣམས་ཀྱང་ཡུལ་གྱི་ཁྱད་པར། ད་མཆོད་པ་ཕུལ་ས་ཀྱི་ཡུལ་ཁྱད་པར་དུ་འཕགས་པ་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་འབུལ་བར་བགྱིའོ་བྱས་ནས་འདི་བྱས། ད་ཞལ་ཟས་ཕུལ་ཡས། ཞལ་ཟས་ཏེ་གང་གི་ཚིག་ཞལ་ཟས་བཟའ་བཏུང་སྣ་ཚོགས་བཅས་པ་ཡི། ལྷ་བཤོས་རྣམས་ཀྱང་དེ་ལ་དབུལ་བར་བགྱི་གསུང་ཡས་ཀྱི་ཚིག་འདི་རྒྱལ་བ་རིན་པོ་ཆེས་འགྲེལ་བཤད་སྐྱོན་གནང་གི་འདུག་བ། ཞལ་ཟས་ཏེ། ལྷ་མིའི་ཞལ་ཟས་རོ་བརྒྱ་པ་ལྟ་བུའི་བཟའ་བཏུང་སྣ་ཚོགས་པ་དང་བཅས་པའི་ལྷ་བཤོས་རྣམས་ཀྱང་སྐྱབས་ཡུལ་དེ་དག་ལ། སྐྱབས་ཡུལ་གསུང་ཡས་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་འབུལ་བར་བགྱིའོ་ཟེར་ནས། འོ་འདི་འདྲས་ཅིག་རེད་ཤག་ཡང་བསྐྱར་སྐར་མ་ང་ཚོ་ཀློག་ཤག་ག་སྐར་མ་གཅིག་ཐོས་པ་ཕྱིན་ཡས་ཕྱིན་ཤག་འོ་འདི་བྱས་ད། འདི་ཡི་བྱས་དེ་འདི་འགྲིག་སོང་ང་། ད་མར་མེ་ཕུལ་ཡས་དེ་འོག་ལ་སླེབས་ཡོང་གི་འདུག་བ། དངོས་གནས་བྱས་ན་མར་མེ་སྒང་ལ་སླེབས་དགོས་རེད་དེ་ཁོ་ཁྱད་པར་ཡོད་མ་རེད། རེད་བ། གང་ཡིན་ཟེར་ན་འདི་ཡོང་སྟངས་འདི་དབང་པོ་འདི་རེད་འདུག་བ། མིག་གི་དབང་པོ། ཨ་ནི་སྣ་ཡི་དབང་པོ། ལྕེ་ཡི་དབང་པོ། མཁྱེན་སོང་ངས། མིག་གི་དབང་པོ་འདི་མེ་ཏོག་ཕུལ་བ་འདི་མིག་དྭངས་པོ་ཡོང་ཡ་ད་འདིའི་དོན་དག་ལ་རེད་འདུག་བ། ད་དེའི་དོན་དག་ལ་འདི་འདྲའི་བསམ་བློ་བཏང་ཤོག་གསུང་གི་འདུག་ང་རང་ཚོ་བསམ་བློ་བཏང་པའི་སྐབས་ལ། སོ་སོ་གཅིག་པུ་མིན་པ་ཡི་ ཚང་མ་གི་རང་གཞན་སེམས་ཅན་ཐམས་ཅད་ཀྱི་མིག་དྭངས་པ་འདི་བྱས་པ་ཡིན་ན་དཔེ་ཆ་ཀློག་ཐུབ་པའི་བླ་མ་ཡག་པོ་མཇལ་ཐུབ་པའི་ག་རེ་ཡིན་པ་ཡིན་ན་ཡང་ཨ་ནི་དགེ་སྡིག་གི་རྣམ་གཞག་དེ་ཚོ་ཅིག་ག་ལ་བ་མི་ཕ་རོལ་པོ་གི་སྤྱོད་ལམ་དེ་ཚོ་ཏག་ཏག་ཟེར་གྱི་དོན་དག་འདི་བསམ་བློ་བཏང་ན་ཡག་པོ་ཡོད་ས་རེད། ད་མིག་བསྡད་ཡོད་རེད་བ། དེ་ནས་སྣ་ཡི་དབང་པོ་རེད་བ། སྣ་བསྡད་ཡོད་རེད་བ། ཨ་ནི་དེ་ནས་ཨ་ནི་ལྕེ་ཡི་དབང་པོ། ལྕེ་ཡི་དབང་པོ་བསྡད་ཡོད་ཙང་འདི་སྔོན་ལ་བཤད་བཞག་པ་རེད་ད། ཁྱེད་ཚོ་ཡང་སྟབས་བདེ་པོ་ཡོང་ཡོད་དེ་ལ་ངོ་མ་བྱས་པ་ཡིན་ན་མེ་ཏོག་བདུག་སྤོས་མར་མེ་མཐའ་མ་དེ་སླེབས་ཡོང་གི་འདུག་བ། བདུག་སྤོས་ཀྱི་རྗེས་ལ་མར་མེ་མ་བཤད་པ་བྱས། ཨ་ནི་ཞལ་ཟས་གསུང་ཡས་འདི། ཨ་ནི་ཁོ་སྟབས་བདེ་པོ་ཡོད་རེད། དཀྱུས་གཅིག་ལ་སྒྲུབ་ཀྱི་ཡོད་པ་ཡིན་ཙང་དེ་མགོ་དེ་ལ་ཚང་མ་ཚང་བསྡད་ཡོད་པ་ཡིན་ཙང་འོ་དེའི་ཐད་ནས་གསུང་གི་ཡོད་རེད། ཁྱེད་ཚོ་ད་གསུང་གི་ཡོད་རེད་ཟེར་གསུང་གི་ཡོད་ས་རེད། རེད་བ། དངོས་གནས་བྱས་ན་མར་མེ་སྒང་ལ་སླེབས་དགོས་ཀྱི་རེད། མར་མེ་དེ་འོག་ལ་གསུངས་འདུག་བ། ད་མར་མེ་གི་མཆོད་པ་ཕུལ་ཡས་དེ། གསེར་གྱི་པདྨ་ཚར་དུ་དངར་བ་ཡི། རིན་ཆེན་སྒྲོན་མེ་རྣམས་ཀྱང་འབུལ་བར་བགྱི། རིན་པོ་ཆེ་གི་སྒྲོན་མེ། ང་རང་ཚོ་མཆོད་མེ་ཕུལ་ཡས་དེ་ཁོ་རིན་པོ་ཆེ་ལས་གྲུབ་པའི་སྒྲོན་མེ་ཡིན་ཟེར་ནས་བསམ་བློ་བཏང་ཐུབ་ན་ཡག་པོ་ཡོད་རེད་གསུང་གི་ཡོད། མར་མེ་ཕུལ་ཡས་ཚིག་གཉིས་མ་གཏོགས་མི་འདུག་བ། འོ་དེ་རེད། ཞེས་པས་སྤྱན་གྱི་དབང་པོ་རྒྱས་པའི་དེ་འདུག་བ། སྤྱན་གྱི་དབང་པོ། རེད་བ། སྤྱན་གྱི་དབང་པོ་རྒྱས་པའི་གསེར་གྱི་པདྨ་ལྟ་བུའི་སྣོད་ཚར་དུ་དངར་བ་སྟེ། ད་ང་ཚོ་གསེར་གྱི་ཀོང་བུ་དང་དངུལ་གྱི་ཀོང་བུ་དང་དེ་འདྲས་ཞིག་མང་པོ་ཞིག་ཕུལ་ཡོང་གི་འདུག་བ། གསེར་གྱི་ཀོང་བུ་ལ་མཆོད་མེ་ཕུལ་ཡོང་དུས་ཨ་ནི་ཨ་མ་ཨ་མ་གསེར་ཀོང་རེད་ཟེར་ནས་ང་ཚོ་རྩ་ཆེན་པོ་བརྩིས་གནང་དགོས་རེད། ཁོ་གནད་འགག་ཞིག་རེད་འདུག་བ། ལྕགས་ཀྱི་ཀོང་བུ་ལ་ཕུལ་ན་ཞེ་དྲག་ཞེ་དྲག་གནང་བ་ཡོད་མ་རེད། དེང་སང་ད་ག་རེ་ཟ། ག་རེ་ཟ། ཡན་ལག་འདི་འདྲའི་ཕུལ་ཡས་ད་ཁོ་མཆོད་མེ་རང་གི་འདུ་ཤེས་མ་གཏོགས་སྣོད་ལ་ང་ཚོ་ཞེ་དྲག་ཞེ་དྲག་བསམ་བློ་བཏང་གི་ཡོད་མ་རེད་བ། སྣོད་ཀྱི་ཁྱད་པར་གྱི་དབང་གིས་ཡང་ཁོ་བསོད་ནམས་བསགས་ཡ་ལ་ཁྱད་པར་ཡོང་གི་ཡོད་པ་དེ་ལ་བརྟེན་ནས་ཧ་གོ་འགྲོ་གི་འདུག་བ། སྣོད་ཚར་དུ། སྣོད་ལབ་ཡས་དེ་ང་ཚོ་མཆོད་མེ་ཕུལ་ས་གི་སྣོད་དེ་ཚར་དུ་ལབ་ན་ངོ་མཚར་ཆེ་བ། མཚར་པོ་ཞེ་པོ་འདུག་ལབ་ཀྱི་འདུག་བ། ག་རེ་ཟ། མཚར་པོ་ལབ་མཁན་དེ་ག་རེ་ལབ་ཀྱི་ནས། འོ་དེ་འདྲ་རེད། མཚར་པོ་ལབ་ནི་ངོ་མཚར་ཆེ་བ་རེད་བ། དངར་བ་སྟེ་རེད་བ། ཨ་ནི་གྲལ་ལེགས་པར་བསྒྲིགས་ཏེ་ང་ཚོ་མཆོད་པ་ང་ཚོ་ད་ལྟ་ག་རེ་ཟ། ཡོན་ཆབ་ཕུལ་བའི་སྐབས་ལ་ཡིན་པ་ཡིན་ན་མི་སྟེང་དུ་ཚོ་བང་འགྲིག་པོ་དཀྱིལ་མ་དཀྱིལ་མ་ལ་འབྲུ་རེ་རེ་སྟོང་པ་ཡོད་ཀྱི་དེ་འདྲས་ཅིག་གི་ཁ་ཀྱོག་ཀྱོག་དེ་འདྲས་ཕུལ་ཡ་ཡོད་མ་རེད་བ། དེ་ནང་བཞིན་མཆོད་མེ་ཕུལ་བའི་སྐབས་ལ་ཁོ་མང་པོ་ཡོད་པ་ཡིན་ན་བང་འགྲིག་པོ་སྙིང་རྗེ་པོ་བྱས་ནས་གྲལ་ལེགས་པར་བསྒྲིགས་ཏེ་གསུང་གི་འདུག་བ། རེད་བ། ཚོགས་ལ་བསྡད་པའི་སྐབས་ལ་ཡང་གྲལ་ཡག་པོ་བྱས་ནས་བསྡད་དགོས་ཀྱི་རེད། སོ་སོའི་འདོད་པ་བྱས་ནས་བསྡད་ཡོད་མ་རེད། ང་ཚོ་དགོན་པ་ལ་ཡིན་ན་སྟེར་ཆ་ཤར་གྱི་རེད། རེད་བ། ད་འདི་འདྲའི་སྟེར་ཆ་ཤར་མཁན་དུ་ཡོད་མ་རེད་དེ། དགོན་པ་ནང་བཞིན་སྒྲིག་སྒྲིག་ལ་མེད་པ་ཡིན་ན་ཡང་ང་རང་ཚོ་རྐང་པ་བརྐྱངས་ན་ཡང་རེད། ཁོ་ཚོ་ག་འདྲ་སྡོད་པ་ཡིན་ན་བང་འགྲིག་པོ་འདི་སྙིང་རྗེ་པོ་ཞིག་སྒྲིག་ཐུབ་པ་ཡིན་ན་ཨ་ནི་ཕྱིའི་སྐལ་ལྡན་དང་བ་འདྲེན་པའི་མིག་རྐྱེན་ལབ་མཁན་དེ་ཆགས་འགྲོ་དགོས་ཟེར། མེད་ན་གཅིག་སྒང་ལ་དེ་ང་ཀ་བ་རྙེད་དགོས་ཡ་ལ། གཅིག་མ་མ་ཡ་ང་རྐང་པ་རྙེད་དགོས་ཡ་ལ། གཅིག་ཡ་ཡ་ཡ་འདི་བྱས་བསྡད་པ་ཡིན་ན་ཁོ་ཆོས་སྒྲུབ་པ་གང་ཞིག་ལ་མ་ཆེ་མེད་བཟོ་ར། ཁོ་ཕ་བ་ཡ་གཅིག་གིས་ད་ཁོ་ག་རེ་བྱེད་ཀྱི་འདུག་དེ་སྐྱོན་དཀྲུགས་བསྡད་མཁན་བཟོ་ར་ཆགས་མི་སྲིད་པ་མ་རེད་བ། དེ་བཞིན་ཞུ་སྟངས་ག་འདྲས་ཞུས་ན་མ་གྲལ་དེ་བང་བསྒྲིགས་ནས་བསྡད་ཡ་དེ་ཁོ་གལ་ཆེན་པོ་ཅིག་ཡིན་ས་རེད་བ། དེ་མཆོད་པ་ཕུལ་བའི་སྐབས་ལ་ཡིན་པ་ཡིན་ན་དེ་མེ་ཏོག་ག་རེ་ཟ་མར་མེ་ཕུལ་ཏེ་གྲལ་ལེགས་པར་བསྒྲིགས་ཏེ་བཤམས་པ་དེ་དག་གི་ནང་དུ་དེ་འདུག་བ། བཤམས་པ་དེ་དག་གི་ནང་དུ། འཇིག་རྟེན་གྱི་ཁམས་ཀྱི་མུན་པ་སེལ་བའི་རིན་པོ་ཆེ་གི་སྒྲོན་མེ་རྣམས་ཀྱང་འབུལ་བར་བགྱིའོ། གྲལ་ལེགས་པར་བསྒྲིགས་ཏེ་ལ་ང་ཚོ་ཚང་མ་སྡུག་བསྔལ་མི་འདོད་མཁན་དང་ཨ་ནི་བདེ་བ་འདོད་མཁན་གཅིག་པ་རེད་ལབ་ཡ་གི་བསམ་བློ་གཅིག་ཏུ་སྒྲིལ་གྱི་དོན་དག་ལ་བསམ་བློ་བཏང་ན་མ་འགྲིག་པ་ཡོད་ས་མ་རེད་བ། ད་འདི་རང་གསུང་གི་ཡོད་མེད་ད་ཧ་མ་ད་ག་རང་ང་རང་གི་ད་གོ་བ་རེད། རེད་བ། གྲལ་ལེགས་པར་བྱས་ནས་སྒྲིག་དགོས་ཡ་དེ། བླ་མ་ཅིག་མཇལ་དགོས་ཡོད་དེ་ང་ཚོ་བང་རིམ་བྱས་ནས་བསྡད་ཀྱི་རེད་བ། གང་ལྟར་ང་བླ་མ་མཇལ་དགོས་ཡོད་ཟེར་ནས་རེད་བ། ཨ་ནི་ང་ཚོ་མཆོད་མེ་དང་ད་སྤོས་དང་ག་རེ་ཕུལ་བ་ག་རེ་ཟ་ཡོན་ཆབ་དེ་ཚོ་ག་རེ་གྲལ་ལེགས་པར་སྒྲིག་དགོས་ཡ་དང་ང་རང་ཆོས་སྒྲུབ་པའི་སྐབས་ལ་ཡིན་པ་ཡིན་ན་ཅིག་སྙིང་རྗེ་པོ་བྱས་ནས་བསྡད་ཡ་དེ་ང་རང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་ཡིན། ང་རང་ཚོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་དོན་དག་ལ་འདི་མེད་པ་བཟོ་ཡའི་དོན་དག་ལ་བསྡད་ཡོང་བ་རེད་ཟེར་ནས་ཁོ་བསམ་བློ་བཏང་ཡ་ལ་ཁྱད་པར་ཡོང་གི་འདུག་ཁ་ཤས་ཕར་བསྡད་ཁ་ཤས་ཚུར་བསྡད་ཡ་ད་ཤོག་ཨ་རྒྱག་རེས་རྒྱག་གི་ཡིན་བཟོ་རེད་བ། ཁྱོད་ཀྱི་ཚོགས་པ་འདི་ཚར་ན་ང་ཡོང་གི་རེད་ད། འོ་དེ་འདྲས་ཞིག་མིན་པ་བྱས། འོ་འདི་ཁོ་འགྲོ་སྟངས་དེ་འདི་འདྲས་བཟོ་གསུང་གི་མེད་འགྲོ། ད་ས་གཞི་གཅིག་བྱས་ཨ་ནི་མར་བཞག་གི་ཡིན་ད། ད་ང་ཚོ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་དེ་ཚོ་ཕུལ་སོང་ཨ། ད་ང་ཚོ་ས་གཞི་ཕུལ་བས། རེད་བ། ས་གཞི་ཞིང་ཁ་ད་ང་ཚོ་དགོན་པ་རྒྱག་ཡའི་ཆེད་དུ་བླ་མ་ལ་ཞིང་ཁ་ཕུལ་ཡ་ཡོད་རེད། རེད་བ། མང་པོ་ཅིག་ཕུལ་གྱི་ཡོད་རེད། དངོས་སུ་ཡོད་མཁན་དེ་ཚོ་ད་མེད་མཁན་དེ་ཚོ་བློ་ཡིས་བླངས་ནས་ཕུལ་ཡ་དེ་ས་གཞི་གསུང་ཡ་དེ་རེད་བ། གཞལ་མེད་ཁང་། ད་ག་རེ་ཟ་ང་ཚོ་སློབ་སྦྱོང་བྱེད་ས་གི་ནཱ་ལེནྡྲ་གི་ད་དགོན་པ་བཞེངས་ཡའི་ཆེད་དུ་ང་ཚོ་ས་གཞི་འདི་འདྲ་ཕུལ་ཡ་འདུག་བ། འོ་འདི་བསམ་བློ་བཏང་ཡ་རེད། ས་གཞི་བསྟར་བ་སྤོས་ཀྱིས་བྱུགས་པ་དེར། རེད་བ། མེ་ཏོག་ཡིད་འོང་སིལ་མ་དགྲམ་པར་བགྱི་གསུང་ཡས་དེ། ས་གཞི་ཕུལ་བས་དེ། ད་ས་གཞི་ག་རེ་བྱས་ནས་ཕུལ་དགོས་རེད་ཞུས་པ་ཡིན་པ་ཡིན་ན། རང་གཞན་ཚང་མའི་གི་རྒྱུད་ལ་ཨ་ནི་ང་ཚོ་ས་ལྟ་བུའི་སེམས་བསྐྱེད། ས་གཞི་ལབ་ཡས་ནི་ང་ཚོ་ད་ སློབ་སྦྱོང་གི་བསྟི་གནས་བཞེངས་ས། ཨ་ནི་ཆོས་རྗེ་རྒྱལ་བ་སྲས་དང་བཅས་པ་བཞུགས་ས་ཡི་ད་དགོན་པ་བཞེངས་ཡས་ཀྱི་ཆེད་དུ་ས་གཞི་ཕུལ་དགོས་རེད་བ། དེ་ཕུལ་བ་དེ་ག་རེའི་དོན་དག་རེད་ཟེར་ན། སེམས་ཅན་ཐམས་ཅད་ཀྱི་དོན་དག་སྒྲུབ་པའི་གི་ཆེད་དུ་ས་ལྟ་བུའི་བྱང་ཆུབ་ཀྱི་སེམས་སྐྱེ་ཡས་ཀྱི་དོན་དག་ལ་ཡིན་ཟེར་ནས་བསམ་བློ་བཏང་ཤོག་གསུང་གི་འདུག་བྱང་ཆུབ་ཀྱི་སེམས་དེ་ལ། དང་པོ་སྐྱེ་ཡས་ཀྱི་སེམས་དེ་ལ་ས་ལྟ་བུའི་སེམས་སྐྱེ་ཡས་གསུང་གི་རེད། མཁྱེན་སོང་ངས། ས་ལྟ་བུ་ལབ་ན་ང་ཚོ་ཞིང་ཁ་ནང་བཞིན་ག་རེ་ཟ་སེམས་བསྐྱེད། ང་ཚོ་སེམས་བསྐྱེད་22ཡོད་རེད། རྗེ་བཙུན་བྱམས་པ་མགོན་པོས་གསུངས་ཡས། དེ་ཡང་ས་གསེར་ཟླ་བ་མེ་གསུངས་ཡས། ས་ལྟ་བུའི་སེམས་བསྐྱེད། གསེར་ལྟ་བུའི་སེམས་བསྐྱེད། ཟླ་བ་ལྟ་བུའི་སེམས་བསྐྱེད། དཔེ་22བཤད་ཡོད་རེད། སྔོན་མ་ངས་རོབ་ཞུས་ཡོད་རེད། དེ་ཡོད་དུས་ང་ཚོ་བླ་མ་ཚོ་ལ་ཞིང་ཁ་ཕུལ་ཡོད་ད། ཁྱེད་རང་གཅིག་གཅིག་གཅིག་རེད་ཟེར་ནས་མི་གཞན་དག་ལ་ཕུལ་བ་ཡིན་པ་ཡིན་ན་ཡང་། སོ་སོ་སྨོན་ལམ་རྒྱབ་པའི་སྐབས་ལ་ཨ་ནི་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བྱང་ཆུབ་ཀྱི་སེམས་ཀྱི་དང་པོ་རེད་བ། ཨ་ནི་ས་ལྟ་བུའི་སེམས་བསྐྱེད་སྐྱེས་སོང་བསམ་པའི་མོས་པ་བྱེད་ཤོག་གསུང་གི་འདུག་མཁྱེན་སོང་ངས། འགྲིག་སོང་ཨ། འདི་ས་ལྟ་བུའི་སེམས་བསྐྱེད་ཕུལ་ཡ་དེ། འོ་འདི་འདྲས་ཅིག་རེད་ཤག་ད་ཕལ་ཆེར་ད་ག་རང་དེ་རིང་འདི་མཆོད་པ་ཕུལ་ཡ་དེ་ཚང་མ་ཚར་ན་དྲན་སོང་། འདི་ཚར་མ་སོང་། རེད་བ། ཡིན་ནའི་དེ་ཞུས་བཞག་ན་མ་འགྲིག་པ་མི་འདུག་ད་ཤོ་ལོ་ཀ་གཉིས་མ་གཏོགས་ལྷག་མི་འདུག་འོ་འདི་ཞུས་བཞག་དགོས་རེད་བ། ད་ས་ཕུལ་ཚར་བའི་རྗེས་ལ་མི་ད་གཞལ་ཡས་ཁང་འདི་སྒང་ལ། ས་སྒང་འདི་ལ་ཞིང་ཁ་འདི་ལ་མི་ཨ་ནི་ད་དགོན་པ་འདི་འདྲ་བཞེངས་དགོས་རེད་བ། ཨ་ནི་དགོན་པ་འདི་འདྲ་ཕུལ་བ་དེ་གང་གི་ཆེད་དུ་རེད་ཞུས་པ་ཡིན་ན། འདི་ནང་ལ་གཞལ་མེད་ཕོ་བྲང་བསྟོད་དབྱངས་ཡིད་འོང་ལྡན། མུ་ཏིག་རིན་ཆེན་རྒྱན་འཕྱང་མཛེས་འབར་བ། དཔག་ཡས་རྣམས་ཀྱིས་བརྒྱན་གྱུར་དེ་དག་ཀྱང་། ཐུགས་རྗེའི་རང་བཞིན་ཅན་ལ་འབུལ་བར་བགྱི། རེད་བ། ཐུགས་བརྩེ་བ་སྙིང་རྗེ་ཆེན་པོ་དང་ལྡན་པའི་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་གཞལ་མེད་ཁང་ཕུལ་གྱི་ཡིན་ཟེར་ནས། གཞལ་མེད་ཁང་ཕུལ་དགོས་པ་དེ་མོས་པ་ད་དངོས་སུ་ཡོད་པ་ཡིན་ན་ཡང་རེད། དངོས་སུ་ཕུལ་མ་ཐུབ་པ་ཡིན་པ་ཡིན་ན་ཡང་རེད། མི་གཞན་གྱིས་ཕུལ་བ་ཡིན་པ་ཡིན་ན་ཡང་། སོ་སོ་ཡི་ངོས་ནས་རྗེས་སུ་ཡི་རང་བྱས་ནས། ཨ་ནི་སོ་སོ་གིས་ཕུལ་ཐུབ་ན་ནི་དགའ་བ་སྒོམ་ཡ་རེད། དེ་མེད་ན་སོ་སོ་གིས་ཕུལ་མ་ཐུབ་པ་གཞན་གྱིས་ཕུལ་ཡོད་པ་ཡིན་ན་ནི་ཨ་ནི་རྗེས་སུ་ཡི་རང་བྱེད་ཡ་རེད། རང་གཞན་གཉིས་ཀྱིས་ཕུལ་མ་ཐུབ་པ་ཡིན་པ་ཡིན་ན་ཡང་བློ་ཡིས་བླངས་ནས་ཕུལ་ཡ། འོ་འདི་འདྲའི་ཕུལ་བའི་བསོད་ནམས་དེ་ལ་བརྟེན་ནས། རེད་བ། གཞལ་མེད་ཁང་ཕུལ་བའི་བསོད་ནམས་དེ་ལ་བརྟེན་ནས་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བླ་ན་མེད་པའི་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི། ང་ཚོ་སངས་རྒྱས་ཀྱི་གོ་འཕང་དེ་ལ་བླ་ན་མེད་པའི་གྲོང་ཁྱེར་གསུང་གི་རེད་བ། ང་ཚོ་མན་ཧ་ཏན་འདི་ག་རེ་ཟ་འཛམ་བུ་གླིང་གི་ད་སི་ཊི་གི་ད་གྲོང་ཁྱེར་སྐད་གྲགས་ཆེ་ཤོས་འདི་རེད་བ་ད། རེད་བ། རྒྱལ་ས་སྐད་གྲགས་ཆེ་ཤོས་འདི་རེད་བ། དེ་ནང་བཞིན་ང་རང་ཚོ་གཞལ་མེད་ཁང་དང་འདི་འདྲའི་ཞིག་ད་དགོན་པ་འདི་འདྲའི་ཕུལ་ཡ་འདི་སོ་སོ་རང་ཉིད་དང་གཞན་སེམས་ཅན་ཐམས་ཅད་རྗེས་མ་ད་སངས་རྒྱས་ཀྱི་གྲོང་ཁྱེར་ལ་ཨ་ནི་སྐྱེ་ཡས་ཀྱི་བསོད་ནམས་བསགས་སོང་བསམ་པའི་འོ་བསམ་བློ་འདི་འདྲའི་བཏང་དགོས་རེད། ད་ང་རང་ཚོ་གཞན་དག་གིས་བསམ་བློ་བཏང་མ་ཐུབ་པ་ཡིན་ན་ཡང་། སོ་སོ་ཡི་ཁང་པ་ཡོད་མཁན་ཡིན་ན་ཡང་རེད། མེད་མཁན་ཡིན་པ་ཡིན་ན་ཡང་རེད། བླ་མ་འདི་འདྲའི་བཞུགས་པའི་སྐབས་ལ་མཚན་གཅིག་བཞུགས་ན་ཡང་རེད། ཆུ་ཚོད་གཅིག་བཞུགས་ན་ཡང་རེད། བསམ་བློ་བཏང་པའི་སྐབས་ལ་དེ་རིང་ངས་བླ་མ་འདི་ལ་གཞལ་ཡས་ཁང་ཞིག་ཕུལ་ཡས་རག་སོང་། བསོད་ནམས་འདི་ལ་བརྟེན་ནས་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ནི་ང་སངས་རྒྱས་ཀྱི་གོ་འཕང་ལ་གྲོང་ཁྱེར་ལ་འཇུག་ཡས་ཀྱི་ད་བསོད་ནམས་བསགས་སོང་བསམ་པའི་བསམ་བློ་བཏང་བཞག་ན་ད་ག་འགྲིག་གི་ཡོད་ས་རེད། མཁྱེན་སོང་ངས། ང་ཚོ་ཆོས་སྒྲུབ་སྟངས་འདི་ཡོད་རེད་བ། བླ་མ་འདི་འདྲའི་ནང་ལ་འདི་འདྲའི་བཞུགས་ཀྱི་རེད་བ་ད། འོ་འདི། ཞེས་པའི་གཞལ་མེད་ཁང་འབུལ་ཞིང་། དེ་ཡང་གཞལ་མེད་ཁང་གང་དུ་ཡོད་སའི་ས་གཞི་བསྟར་བ་དེ་བྱི་དོར་བྱས་ཏེ་གཙང་མར་ཡོད་པ་དེ་ལ་སྤོས་ཀྱིས་བྱུགས་པས་ལེགས་པར་བྱུགས་ཏེ། དྲི་བཟང་གིས་ཁྱབ་པའི་གནས་དེ་ལ་རེད་བ། དྲི་ཞིམ་པོ་ཡོད་པའི་གི་ས་ཆ་དེ་ལ་མེ་ཏོག་ཡིད་དུ་འོང་བ་སྤེལ་ལེགས་པ་རེད་བ། ཕྲེང་བ་སྤེལ་ལེགས་གསུང་ཡས་འདི་རེད། དེ་རྣམས་རྒྱན་གྱིས་བརྒྱན་པ་དང་། མེ་ཏོག་སིལ་མ་རྣམས་ཀྱང་། ང་ཚོ་མེ་ཏོག་འདི་འདྲའི་ས་གཞི་ལ་འདི་འདྲའི་གཏོར། བླ་མ་ཕེབས་པའི་སྐབས་ལ་འདི་འདྲའི་ཞིག་གནང་གི་འདུག་བ། བླ་མ་ལ་ཕལ་ཆེར་འགྲིག་གི་ཡོད་པ་ཁ་སང་ཡང་ཞུས་ཡིན་པ། ཆང་ས་རྒྱག་དུས་ཨ་ནི་མནའ་མ་དང་བུ་འདི་འདྲའི་གི་མདུན་དེ་ལ་མེ་ཏོག་གཏོར་མཁན་འདི་འདྲའི་འདུག་བ། ད་འདི་ད་ང་རང་ཚོ་ཁ་ཤས་ཁ་ཤས་ཁག་གཉིས་གསུམ་ཚོ་མཐོང་སོང་རེད་བ། ད་དེ་མིན་ད་རྗེས་མ་འདི་ཚོ་གནང་མི་དགོས་ན་གནང་མི་དགོས་ན་ཡག་ག་ཡོད་རེད་རེད་བ། མི་དཀྱུས་མ་དེ་ལ་ད་མནའ་མ་དང་བུ་དེ་ཚོ་དེ་འདྲའི་སླེབས་པའི་སྐབས་ལ་མདུན་ལ་མེ་ཏོག་གཏོར་བསྡད་པ་ཡིན་ན་ད་ཁོ་བསོད་ནམས་བསགས་ཡས་ཚབ་དེ་ལ་ཞོལ་གཅིག་ནས་ང་ཚོ་ཆང་ས་རྒྱག་ཡས་དེ་མི་ཚེ་འདི་ལ་སྐྱིད་པོ་ཡོང་ཡས་དང་མི་ཚེ་དོན་དང་ལྡན་པ་ཡོང་ཡས་ཀྱི་ཆེད་དུ་འདི་བྱེད་དགོས་པ་རེད། ཨ་ནི་ཡར་མཆོད་པ་ཕུལ་ཡས་དེ་ང་རང་ཚོ་བླ་མ་ལ་མཆོད་པ་ཕུལ་ཡས་དེ་སོ་སོའི་ལག་པ་རྐང་པ་འོག་ལ་ཕུལ་བསྡད་པ་ཡིན་ན་ཁོ་ཏག་ཏག་བསོད་ནམས་ཟད་ཡས་ལ་ཁོ་ཉེན་ཁ་ཡང་ཡོང་གི་རེད་བ་ད། འོ་འདི་ཡིན་དེ་ང་རང་ཚོ་མེ་ཏོག་སིལ་མ་གསུང་ཡས་འདི་རེད་བ། འབུལ་བར་བགྱིའོ། ཚད་དང་རིན་ཐང་གཞལ་དུ་མེད་པའི་རིན་པོ་ཆེ་གི་ཕོ་བྲང་དེ་ལྟ་བུ། ཨ་ནི་རིན་པོ་ཆེ་གི་ཕོ་བྲང་གསུང་ཡས་འདི་ང་རང་ཚོ་ད་གཞལ་མེད་ཁང་བླ་མ་ཆོས་རྗེ་རྒྱལ་བ་སྲས་དང་བཅས་པ་ཡི་ད་འདི་འདྲའི་ཆུང་ཆུང་འདི་འདྲའི་མེད་པ་བྱས་ད་འཛམ་བུ་གླིང་གང་ཡས་ཀྱི་གཞལ་མེད་ཁང་། རེད་བ། རིན་པོ་ཆེའི་ཕོ་བྲང་དེ་ལྟ་བུ་དང་། གཞན་ཡང་ཕྱོགས་དང་ཕྱོགས་མཚམས་རྣམས་སུ་གླུ་ཡི་མཆོད་པ་ཕུལ་བའི་མཆོད་རྐྱེན་བསྟོད་དབྱངས་སྒྲོགས་ཤིང་། ད་ཕྱོགས་བཞི་ལ་ད་མི་མཁའ་འགྲོ་མ་དང་འདི་ཚོ་གིས་ད་མཆོད་པའི་གནས་རྟ་དབྱངས་དང་བཅས་པ་དེ་ནས་ང་རང་ཚོ་འདི་འདྲའི་ཅིག་ཡིན་ལ་མིན་ལ་ད་དུག་ལོག་ཐུང་ཐུང་འདི་འདྲའི་གོན་ནས་གཞས་འཁྲབ་འདི་འདྲའི་མིན་པ། ཨ་ནི་མཁའ་འགྲོ་མ་དེ་ནི་དངོས་གནས་མཆོད་པའི་དབྱངས་དང་བཅས་པའི་སྒོ་ནས་འདི་འདྲའི་མཆོད་པ་ཕུལ་ཤེས་པའི་གི་གཡས་གཡོན་དེ་ལ་འདི་འདྲའི་ཡོད་བསྡད་པ། རེད་བ། སྒྲོག་བཞིན་པའི་གླུ་མ་དང་གར་མ་ཡིད་དུ་འོང་བ་དེ། མུ་ཏིག་སོགས་རིན་པོ་ཆེའི་རྒྱན་འཆང་བ་རེད་བ། མུ་ཏིག་དང་རིན་པོ་ཆེ་དང་གསེར་དང་དངུལ་དང་འདི་འདྲས་ཅིག་གིས་ད་འདི་འདྲས་ཅིག་གོན་བསྡད་པ། རིན་པོ་ཆེའི་རྒྱན་འཆང་བ། ཨ་ནི་མཛེས་པ། ལྟ་ཡོང་དུས་དཔེ་སྙིང་རྗེ་པོ། ད་བླ་མ་དེ་འདྲས་དེ་འདྲས་བཞུགས་པའི་སྐབས་ལ་རྣམ་པ་ཚོ་ད་ལྟ་ང་ཚོ་འདི་བྱེད་ཀྱི་འདུག་བ། མི་དངོས་གནས་ཅིག་གོན་ཡ་འདི་ཚོ་གོན་ཡ་གཙང་མ་བྱས་ནས་ཁོ་འདི་འདྲས་ཡ་གནད་འགག་ཅིག་རེད་འདུག་བ། རེད་བ། བླ་མ་འདི་འདྲས་བཞུགས་དུག་ལོག་ཚོར་པོ་རོ་གོན་སྒང་དེ་ལ་རྒྱན་ཆ་འདི་འདྲས་གོན་བསྡད་ན་སྙིང་རྗེ་པོ་ཁྱོན་ནས་མཐོང་གི་མ་རེད་བ། འོ་འདི་རེད། དེ་ནས་མཛེས་པ། འབར་བ། ཨ་ནི་མཐའ་དང་མུ་མེད་པ་སྟེ་བློས་དཔག་ཏུ་མེད་པའི་དོན་དང་ནམ་མཁའི་མཁར་ཁྱབ་ལ། ཨ་ནི་ཁྱབ་པའི་ནམ་མཁའི་རྒྱན་དུ་གྱུར་པ་ཞེས། དེ་དག་ཀྱང་ཐུགས་རྗེའི་རང་བཞིན་ཅན་ཁྱེད་རྣམས་ལ་འབུལ་བར། ཐུགས་རྗེའི་རང་བཞིན་ཅན་གསུང་ཡས་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་སྙིང་རྗེ་ཆེན་པོའི་གི་རང་བཞིན་ཅན། དུས་དང་རྣམ་པ་ཀུན་ཏུ་སེམས་ཅན་སྡུག་བསྔལ་ལས་བྲལ་ན་ཅི་མ་རུང་སྡུག་བསྔལ་དང་བྲལ་བ་དེ་ངས་བདག་གིས་བྱེད་ཀྱི་ཡིན་ལབ་བསམ་བློ་དེ་ཡོད་དེ་ངེད་ཀྱི་ད་སྐྱེས་བུ་དམ་པ། ཨ་ནི་དེ་ཡིན་ཙང་ཨ་ནི་ཐུགས་རྗེའི་རང་བཞིན་ཅན། ཐུགས་རྗེ་ལབ་ན་སྙིང་རྗེ་གསུང་གི་ཡོད་རེད། སྙིང་རྗེ་གི་རང་བཞིན་ཅན། ཨ་ནི་ཁྱེད་རྣམས་གསུང་ཡས་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་འབུལ་གྱི་ཡིན་གསུང་ཡས་འདི་བྱས། ད་གདུགས་ཕུལ་ཡས་དེ་ཡིན་ད། ངེད་ཚོ་བླ་མ་ཕེབས་པའི་སྐབས་ལ་གདུགས་གཡོ་གི་འདུག་བ། ད་གདུགས་མེད་ན་ཁོ་ཉི་གདུགས་གཡོ་ནའི་མ་འགྲིག་པ་ཡོད་མ་རེད་བ། ད་གང་ཡིན་ཟེར་གཙོ་བོ་དེ་མཚོན་པ་ཙམ་རེད་བ། ད་གདུགས་ཕུལ་ཡས་དེ། ད་གདུགས་ཕུལ་ཡས་རྣམ་པ་ཚོ་གཟིགས་ཡོད་རེད་བ། རིན་ཆེན་གདུགས་མཛེས་གསེར་གྱི་ཡུ་བ་ཅན། ཁོར་ཡུག་རྒྱན་གྱིས་རྣམ་པར་ཡིད་འོང་སྟེ། དབྱིབས་ལེགས་ལྟ་ན་སྡུག་པ་འགྲེང་བ་ཡང་། རྟག་ཏུ་མཐོང་བ་རྣམས་ལ་འབུལ་བར་བགྱི་ཟེར་ནས། ད་དེ་གདུགས་ཕུལ་ཡས་དེ་ཨ་ནི་གདུགས་ཕུལ་བའི་བསོད་ནམས་དེ་ལ་བརྟེན་ནས་རང་གཞན་སེམས་ཅན་ཐམས་ཅད་ཨ་ནི་བླ་མ་དཀོན་མཆོག་གསུམ་གྱི་སྐྱབས་འོག་ཏུ་ཚུད་པར་གྱུར་གསུང་ཡས་དེ། ང་ཚོ་གདུགས་ཕུལ་ཡས་དེ་ཨ་ནི་ཚ་བ་ཡོད་ན་ཚ་བའི་གི་ད་གདུང་བ་སེལ། ཆར་པ་བབས་པ་ཡིན་པ་ཡིན་ན་ཆར་པའི་གི་ད་སྡུག་བསྔལ་སེལ་གྱི་དོན་དག་ལ་གདུགས་ཕུལ་གྱི་ཡོད་ས་རེད་བ། རེད་བ། འདི་བྱས་ང་རང་ཚོ་གི་བསམ་བློ་བཏང་ཡས་དེ་ག་རེ་བཏང་དགོས་རེད་ཟེར་ན། གདུགས་ཕུལ་བ་ལ་བརྟེན་ནས་བླ་མ་ཚ་བའི་གི་ཚ་བ་མ་ཚིག་ཡས། ཨ་ནི་ཆར་པ་བབས་ཀྱི་འདུག་ན་གདུགས་ཕུལ་བ་ལ་བརྟེན་ནས་ཡང་ཆར་པ་གིས་མ་སྦངས་ཡས་རེད་བ། བླ་མ་དེ་ཉི་གདུགས་འོག་ལ་ཚུད་བསྡད་རེད་བ། དེ་ནང་བཞིན་ང་རང་ཚོ་གདུགས་ཕུལ་བ་ལ་བརྟེན་ནས་ཨ་ནི་སྐྱེ་བ་ནས་ཚེ་རབས་ཐམས་ཅད་ཀྱི་བླ་མ་དཀོན་མཆོག་གསུམ་གྱི་སྐྱབས་འོག་ཏུ་ཚུད་སོང་བསམ་པའི་བསམ་བློ་བཏང་དགོས་ཀྱི་ཡོད་ས་རེད། མཁྱེན་སོང་ངས། འོ་དེ་རེད། འོག་ཏུ་ཚུད་པར་ཤོག་ཅིག་ཞེས་པའི་ཚ་གདུང་གི་རེག་པ་ལས་དེ་འདུག་བ། ཚ་བ་དང་གདུང་བའི་རེག་པ་ལས་གྲིབ་སེལ་གྱིས་སྐྱོབ་པར་བྱེད་པའི་རིན་པོ་ཆེ་གི་གདུགས་མཛེས་པ་གསེར་གྱི་ཡུ་བ་ཅན། ཁོར་ཡུག་ཏུ་རྒྱན་གྱིས་ནམ་མཁའི་བཀོད་པ་ཡིད་དུ་འོང་བས་བརྒྱན་པ་དེ་ལྟ་བུའི་དབྱིབས་ལེགས་པ་ལྟ་ན་སྡུག་པ། ལྟ་ན་སྡུག་པ་ལབ་ན་ང་ཚོ་སྡུག་བསྔལ་གྱི་སྐད་ཆ་མ་རེད། ལྟ་ན་སྡུག་པ་ལབ་ནས་ཡག་ག་ལ་གསུང་གི་རེད། ལྟ་ན་མི་སྡུག་པ་གསུང་ཡས་དེ་ལྟ་ཡོང་དུས་སེམས་ལ་མིག་ལ་མ་མཛེས་པ་དེ་ལ་ལྟ་ན་མི་སྡུག་པ་གསུང་གི་རེད། ལྟ་ན་སྡུག་པ་གསུང་ཡས་ལྟ་ཡོང་དུས་ཨ་ནི་སེམས་ལ་ཡིད་དུ་འོང་བ་དེ་ལ་ལྟ་ན་སྡུག་པ་གསུང་གི་རེད། འགྲེང་སྟེ་ཕུལ་ནས་རེད་བ། འདི་འགྲེང་སྟེ་ཕུབ་ནས་ཡིན་ས་རེད། ཨ་ལས་ཕུབ་ཕུབ་ད་ཉི་གདུགས་ཕུབ་ཤོག་ལབ་ཡས་དེ་ཡིན་ས་རེད། འོ་ད་ག་རེད་ཤག་ཉི་གདུགས་ཕུབ་ནས་འགྲེང་སྟེ་ཕུལ་ནས་ཡར་བཀྱག་ནས་ཕུལ་ནས་ཡོད་པ་དེ་ལྟ་བུ་ལ་ཡང་རྟག་ཏུ་མཐོང་བ་རྣམས་ལ་དུས་རྟག་ཏུ་རེད་བ། ག་དུས་ཡིན་ན་བསམ་བློ་འདི་བཏང་ཤོག་ཟེར་ནས་དུས་རྟག་ཏུ་ཐུབ་པའི་དབང་པོ་སངས་རྒྱས་བཅོམ་ལྡན་འདས་རྣམས་དང་དེའི་སྲས་བྱང་ཆུབ་སེམས་དཔའ་རྣམས་ལ་འབུལ་བར་བགྱིའོ། ཞེས་དེ་ཡན་ཆད་ཀྱི་མཆོད་པ་12་ཙམ་གསུངས་སོ་ཟེར་ནས་འདི་ཡན་ཆད་ད་ང་ཚོ་བླ་ན་ཡོད་པའི་མཆོད་པ་12་འདི་འདི་ཡན་ཆད་ཕུལ་ཚར་བ་ཡིན་གསུངས་རེད། ད་དགྲ་ཡི་མཆོད་པ་དེ་འདི་བྱས་ནས་བཞག་གི་ཡིན་ད། དེ་ལས་གཞན་ཡང་མཆོད་པའི་ཚོགས་རོལ་མོ་ཡིད་འོང་སྟེ། སེམས་ཅན་སྡུག་བསྔལ་སེལ་བྱེད་པའི། སྤྲིན་རྣམས་སོ་སོར་གནས་གྱུར་ཅིག་དེ་བླ་ན་མེད་པའི་མཆོད་པ་རེད་བ། དེ་ལས་གཞན་ཡང་གསུང་ཡས་དེ་གོང་དུ་བཤད་པའི་མཆོད་པ་དེ་ལས་གཞན་ཡང་མཆོད་པའི་ཚོགས་ག་རེ་ཟེར་ན་ཨ་ནི་ང་ཚོ་དགྲ་ཡི་མཆོད་པ་རོལ་མོ་དང་དབྱངས་སྙན་པ་དང་ལྡན་པའི་དེ་འདྲས་ཞིག་ཕུལ་བ་ལ་བརྟེན་ནས་སེམས་ཅན་གྱི་སྡུག་བསྔལ་སེལ་རེད་བ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ད་འཁོར་བ་ན་གནས་པའི་འགྲོ་བ་རིགས་དྲུག་གང་དུ་གནས་ཡོད་པ་ཡིན་ན་དེ་དག་གི་སྡུག་བསྔལ། སྡུག་བསྔལ་སིམ་བྱེད་པའི་ལ་སྡུག་བསྔལ་སེལ་ནས་སིམ་གསུང་ཡས་དེ་བདེ་བ། བདེ་བ་ཡོང་བ་ཤོག་ཟེར་ནས་རེད་བ། སིམ་བྱེད་པའི་སྤྲིན་རྣམས་སོ་སོར་གནས་གྱུར་ཅིག་གསུང་ཡས་དེ་རང་རང་སོ་སོ་གི་སྡུག་བསྔལ་ནས་བྲལ་ནས་རང་རང་སོ་སོ་གི་བདེ་བ་ལ་གནས་པར་གྱུར་ཅིག་གསུང་ཡས་དེ་འདི་ང་ཚོ་བླ་ན་མེད་པའི་མཆོད་པ་ཕུལ་ཡས་དེ་རེད་ཤག་འོ་དེ་འདྲས་ཅིག་རེད། ད་དེ་རིང་ད་ག་བཞག་གི་ཡིན། སྐར་མ་15་ཐོལ་པ་བྱུང་སོང་དགོངས་དག་འདི་རྗེས་ལ་ད་ང་རང་ཚོ་མཆོད་པ་འདི། མཆོད་པའི་ད་མང་ཆེ་བ་ཚར་བ་རེད། འདི་རྗེས་ལ་ང་རང་ཚོ་ད་ང་ཚོ་རྟེན་གྱི་སྟོབས་ལབ་ཡས་ད་དེ་ནས་ང་རྒྱལ་དང་ཕྱག་འཚལ་བ་ག་རེ་ག་རེ་ག་རེ་ཡིན་མིན་མར་སླེབས། ཨ་ནི་ང་ཚོ་སྐྱབས་འགྲོ་གི་འགྲོ་སྟངས་དེ་ཚོ་ཚང་མ་འདི་འོག་ལ་གསུངས་བཞག་ཡོད་རེད། སྟོབས་བཞི་གི་ནང་ནས་དེ་ནས་མར་ཚང་མ་འགྲེལ་བཤད་རེ་རེ་རེ་བསྐྱོན་ཡོང་གི་འདུག་བ། འོ་འདི་ཅིག་དགོངས་པ་བཞེས་ན་འདི་འོག་ལ་མི་རྟག་པ་སྒོམ་སྟངས་དེ་གསུངས་ཡོད་རེད། འདི་དཔེ་ཡག་པོ་ཡོད་རེད་ད། རྣམ་པ་དུས་ཚོད་རག་ན་སྔོན་ལ་ནི་ང་ཚོ་འཛིན་གྲྭ་མ་ཁྲིད་གོང་ནས་རྣམ་པ་ཚོ་ཡང་ཏིག་ཏིག་ཏིག་ཀློག་ཐུབ་པ་ཡིན་པ་ཡིན་ན་སོ་སོས་གོ་བ་ཅིག་བརྒྱབ། སོ་སོས་གོ་བ་རྒྱག་རྒྱུ་དང་ཨ་ནི་ང་རང་ཚོ་བགྲོ་གླེང་བྱེད་པའི་སྐབས་ལ་ངས་འགྲེལ་བཤད་རྒྱག་རྒྱུ་གི་མཐུན་གྱི་འདུག་མི་འདུག་ཨ་ནི་ངས་ཡང་འགྲེལ་བཤད་བརྒྱབ་པ་དེ་ཚང་མ་བདེན་པ་ཡིན་པ་ཡོང་གི་མ་རེད། ཨ་ནི་འགྲེལ་བཤད་བརྒྱབ་པ་བདེན་པ་དང་མ་བདེན་པ་བྱས་ན་མ་བདེན་པ་དེ་མང་ང་ཡོང་སྲིད་པ་རེད་བ། འོ་དེ་འདྲས་ཅིག་རེད། ལགས་སོ། འོ་དེ་འདྲས་ཅིག་ཡིན། ཡ་ད་དྲི་བ་ཡོད་པ་ཡིན་ན། གཅིག་གཉིས་ཚོ་བཏང་། འདི་མེད་ན་ང་ཚོ་བཞག་གོ། དགེ་བཤེས་ལགས། ལའོ། དགེ་བཤེས་ལགས། ད་ལྟ་འདི་གདུགས་ཀྱི་མཆོད་པ་ཅིག་འདུག་ཨ་ལ། ལའོ། ལའོ། འདི་ད་ལྟ་ངས་ཁ་ཤས་འདི་འདྲའི་མཆོད་ཁང་འདི་འདྲའི་གི་ནང་ལ་འདི་ད་ལྟ་འདི་གདུགས་རེད་པས་དགེ་བཤེས་ལགས། ཅིག་གྲུ་བཞི་ཅིག་འདི་ཐོག་དེ་ལ་འདི་འདྲ་ཅིག་བཀལ་བཞག་གི་འདུག་ཨ་ལ། འདི་གདུགས་ལ་འགྲོ་གི་རེད་པས། ཨོ་གདུགས་ནང་ལ་འགྲིག་གི་རེད། འགྲོ་གི་རེད་རེད། འདི་སོ་སོ་མཆོད་ཁང་ལ་ཕུལ་ན་འགྲིག་གི་རེད་པས་དགེ་བཤེས་ལགས། འགྲིག་གི་རེད་འགྲིག་གི་རེད། ང་རང་ཚོ་ད་ལྟ་གྲུ་བཞི་ཅིག་ཅིག་ཕུལ་གནང་གི་འདུག་ཨ། ལའོ་ལའོ། གྲུ་བཞི་ཅིག་ཕུལ་གནང་གི་རེད། ལའོ་གྲུ་བཞི་ཅིག་ཨོ་དེ་འདི་ལ་ག་ལེ་གནམ་གཡོག་ཡིན་ནའི་ག་རེ་ཅིག་རེད་བ། རེད་གདུགས་རང་རེད། རེད་བ། ལགས་སེ་དགེ་བཤེས་ལགས། དུས་དང་རྣམ་པ་དུས་རྟག་ཏུ་ཐུབ་པའི་དབང་པོ་ལ་ཕུལ་སྲོལ་ཡོད་དེ་ནམ་རྒྱུན་དུ་འདི་འདྲས་ཅིག་ཕུལ་ཤོག་ད་དུ་སྐབས་རེ་སྐབས་རེ་འདི་འདྲས་ཀྱི་བསམ་བློ་མེད་པ་བྱས་དུས་རྟག་ཏུ་ཕུལ་གྱི་ཡོད་ཟེར་ནས། བླ་མ་ཆོས་ཀྱི་རྒྱལ་པོ་སྲས་དང་བཅས་པ་ལ་མི་ཚ་བའི་སྡུག་བསྔལ་དང་གྲང་བའི་སྡུག་བསྔལ་ཡོད་མ་རེད་དེ། དེ་དག་ཕུལ་བ་ལ་བརྟེན་ནས་ཨ་ནི་ང་རང་ཚོ་ཉི་གདུགས་ཕུལ་ཡས་དེ་ཆར་པ་བབས་ན་བཀག་ཡས་དོན་དག་ཨ་ནི་ཉི་མ་ཚ་པོ་ཡོད་པ་ཡིན་ན་ཉི་མའི་གི་མ་ཚིག་ཡས་དོན་དག་ལ་ཕུལ་གྱི་ཡོད་པ་ཡིན་ཙང་རེད་བ། ང་རང་ཚོའི་དོན་ང་རང་ཚོ་འདི་བེད་སྤྱོད་བཏང་གི་ཡོད་པ་ཡིན། བླ་མ་ལ་འདི་འདྲས་ཡོད་མ་རེད་དེ། ང་རང་ཚོ་བླ་མའི་གི་སྐྱབས་ཕུག་ཏུ་འཚོལ་ཡས་ཀྱི་དོན་དག་ལ་རེད་བ། ཁར་ས་སྡུག་བསྔལ་སེལ་བའི་གི་ད་རྒྱུ་དང་བདེ་བ་སྒྲུབ་པའི་གི་རྒྱུ་གི་ད་སྒྲུབ་པའི་གི་ཆེད་དུ་བླ་མའི་སྐྱབས་ཕུག་ཏུ་ཚུད་སོང་བསམ་པའི་འོ་དེ་འདྲས་ཀྱི་དགོངས་པ་བཞེས་ཐུབ་ན་ད་ག་འགྲིག་གི་ཡོད་ས་རེད། ལགས་སེ་དགེ་བཤེས་ལགས། ཐུགས་རྗེ་གནང་། ཡ་ད་གཞན་དག་འདུག་ཨེ། དགེ་བཤེས་ལགས། ལའོ། ད་ང་ཚོ་ཞལ་ལག་དེ་འདྲ་དམིགས་བསལ་དེ་འདྲ་བཟོ་དུས་ཙམ་ནས་དཀོན་མཆོག་ལ་ཕུལ་གོ་ར། ལའོ། ཨ་ནི་ཁ་ཤས་ཀྱིས་ཨ་ནི་མོག་མོག་དེ་འདྲ་ཤ་མོག་མོག་དེ་འདྲ་བཟོ་དུས་ཙམ་ཕུལ་གི་འདུག་ཨ་འདི། ལའོ་མཆོད་པ་ལ། ཨ་འདི་ཤ་ཡོད་ར་ཨ་ནི་དཀོན་མཆོག་ལ་ཕུལ་ན་འགྲིག་གོ་ར། འགྲིག་གི་ཡོད་ས་རེད། འདི་འགྲིག་གི་ཡོད་ས་རེད། གང་ཡིན་ཟེར་ན། ང་ཚོ་དཔེ་ཆ་ཁ་སང་ཁྱེད་ང་ཚོ་དཔེ་ཆ་ནང་ལ་དེ་ལ་རོ་མི་ཞིམ་པ་རོ་མཆོག་ནའང་གསུང་ཡས་དེ་རེད་བ། ང་རང་ཚོ་གི་ངོས་ནས་གལ་ཆེ་ཤོས་འདི་བསམ་པ་རྣམ་དག་ནས་ཕུལ་ཡས་དེ་གལ་ཆེ་ཤོས་རེད། ང་རང་ཚོ་རེད་བ། བསམ་པ་རྣམ་དག་དང་ཀུན་སློང་བཟང་པོའི་ཐོག་ནས་ཕུལ་བ་ཡིན་པ་ཡིན་ན་ཨ་ནི་དཀོན་མཆོག་ལ་ག་རེ་ཡོད་པ་ཡིན་ན་ཡང་ཁོ་མཆོད་ཀྱི་རེད་གསུངས་རེད། རེད་བ། ང་རང་ཚོ་ནང་བཞིན་ཁོ་ཤ་མོག་མོག་ལབ་དེ་ཤ་རྡོག་རྡོག་མཆོད་ཡས་ཀྱི་དེ་འདྲ་ཡིན་ས་མ་རེད། གཙོ་བོ་དེ་དྲི་དེ་རེད་བ། ཁོང་རྣམ་པ་ཚོ་མཆོད་ཡས་དེ་ག་རེ་ཕུལ་བ་ཡིན་ན་བདུད་རྩི་ཡི་ངོ་བོར་དགོངས་པ་བཞེས་ནས་མཆོད་ཀྱི་ཡོད་ས་རེད་བ། གང་ཡིན་ཟེར་ན་ང་རང་ཚོ་ཕུལ་མཁན་གྱི་ངོས་ནས་བསམ་པ་རྣམ་དག་ནས་ཕུལ་རེད་བ། ཨ་ནི་ཁྱེད་རང་ངས་ཕུལ་བ་དེ་ང་རང་བསོད་ནམས་བསགས་ཡ་དོན་དག་ཡིན། ཁྱེད་རང་གིས་བཞེས་རོགས་གནང་ཟེར་ནས། ཁྱེད་རང་བཞེས་དགོས་ཡོད་དེ་འབོད་སྐུལ་ཞུ་དགོས་ཡོད་དེ་ཁྱེད་རང་ང་རང་ཚོ་གི་དོན་དག་ལ་སངས་རྒྱས་པ་རེད། ང་རང་ཚོ་སྡུག་བསྔལ་སེལ་བའི་དོན་དག་དང་བདེ་བ་སྒྲུབ་པའི་གི་དོན་དུ་སངས་རྒྱས་པ་ཡིན་ཙང་ང་ལ་འདི་མ་གཏོགས་ཕུལ་ཡ་མི་འདུག་ཁྱེད་རང་གིས་བཞེས་རོགས་གནང་ཟེར་ནས་ང་རང་ཚོ་འདི་ངེད་ལ་སྒང་དེ་ལ་ཕྱིན་སོང་ང་། བདག་ནི་བསོད་ནམས་མི་ལྡན་བཀྲེན་ཆེ་སྟེ། མཆོད་པའི་ནོར་ཞེས་བདག་ལ་ཡོད་མིན་ཏེ། ཨ་ནི། ཁྱོད་ནི་དོན་གྱི་མགོན་གྱི་གར་དང་མགོན་གྱིས་ཏེ། ཨ་ནི་དེ་མཐུས་བཞེས་ཤིག་ཟེར་ནས་ང་རང་ཚོ་གཅིག་འདི་ངེད་ལ་སྒང་ལ་ཕྱིན་ཡོད་རེད། མ་གཞི་བ་འདི་ཚིག་འདི་མ་ང་རང་ཚོ་ཤོ་ལོ་ཀ་འདི་ནང་ལ་ཡོད་པ། ཤོ་ལོ་ཀ་བདུན་པ་ནང་ལ་འདུག་བ། འདི་ཤོ་ལོ་ཀ་བདུན་པ། བདག་ནི་བསོད་ནམས་མི་ལྡན་བཀྲེན་ཆེ་སྟེ། མཆོད་པའི་ནོར་ཞེས་བདག་ལ་ཅང་མ་མཆིས། དེས་ན་གང་ཡིན་ཟེར་ན་ངས་ག་རེ་ཕུལ་བ་ཡིན་ན་ཁྱེད་རང་གིས་བཞེས་རོགས་གནང་གསུང་གི་ཡོད་རེད་བ། ཤོ་ལོ་ཀ་བདུན་པ་ཞིག་འདུག་བ། ཤོག་གྲངས་64། ཤོག་གྲངས་64ནང་ལ་གཟིགས་གནང་དང་། ཤོག་གྲངས་64མགོ་ཁོག་ལ་འདུག་བ། རག་སོང་ངས། རག་སོང་། འོ་དེ། བདག་ནི་བསོད་ནམས་མི་ལྡན་བཀྲེན་ཆེ་སྟེ། གསུང་ཡས་འདི་སྐྱེ་བ་སྔ་མ་ང་བསོད་ནམས་བསགས་མ་ཐུབ་པ་ལ་བརྟེན་ནས་ཚེ་འདི་ལ་ང་ད་དབུལ་པོ་ནང་ལ་འཁྱོལ་སོང་། མི་ཚང་སྐྱོ་པོ་ནང་ལ་འཁྱོལ་སོང་གསུང་བ་རེད། ང་ལ་གཞན་དག་མཆོད་པ་ཕུལ་ཡས་ག་གེ་མེད་གསུང་ཡས་རེད། མཆོད་པའི་ནོར་གཞན་བདག་ལ་ཅང་མ་མཆིས། ང་ལ་མཆོད་པ་ཕུལ་བའི་ནོར་གཞན་ག་གེ་མེད་གསུང་རེད། ངས་ག་རེ་ཕུལ་བ་ཡིན་པ་ཡིན་ན་ཡང་ཁྱེད་རང་གིས་བཞེས་རོགས་གནང་གསུང་གི་འདུག་བ། དངོས་སུ་ཕུལ་བ་ཡིན་པ་ཡིན་ན་ཡང་རེད། དངོས་སུ་ཕུལ་ཡ་མེད་པ་སེམས་ནང་ནས་ད་བློ་ཡིས་བླངས་ནས་རེད་བ། ཨི་མེ་ཇིན་བྱས་ནས་ཕུལ་བ་ཡིན་པ་ཡིན་ན་ཡང་རེད། ཁྱེད་རང་གིས་བཞེས་རོགས་གནང་། ག་རེ་བྱས་ནས་ལབ་པ་ཡིན་པ་ཡིན་ན། དེས་ན་གསུང་ཡས་དེ། therefore གསུང་ཡས་དེ། རྒྱུ་མཚན་དེ་འདྲས་སོང་ཙང་ག་རེ་བྱས་ནས། རྒྱུ་མཚན་དེ་ལྟ་བས་ན་གཞན་དོན་དགོངས་པའི་མགོན་གྱིས་དུ། ཁྱེད་རང་མི་གཞན་དག་གི་དོན་དག་སྒྲུབ་པའི་གི་དགོངས་པ་བཞེས་ནས་ཨ་ནི་ཁྱེད་རང་སངས་རྒྱས་པ་རེད་བ་ཟེར་ནས། ང་རང་ཚོ་གི་སྐྱབས་བཅོལ་ས་གི་མགོན་པོ་ཁྱེད་རང་མ་གཏོགས་མེད་གསུངས་རེད་བ། མགོན་གྱིས་འདི་ཨ་ནི་བདག་གི་དོན་སླད་རེད་བ། ང་རང་སྡུག་བསྔལ་ལས་བྲལ། རང་གཞན་སེམས་ཅན་ཐམས་ཅད། བདག་དང་གཞན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་གྲོལ་བའི་གི་དོན་གྱི་སླད་དུ། སྡུག་བསྔལ་ལས་གྲོལ་བའི་གི་ཆེད་དུ། ཨ་ནི་ཁྱེད་རང་གིས་མཐུས་བཞེས་ཤིག་གསུང་ཡས་དེ་ཁྱེད་རང་གིས་བཞེས་རོགས་གནང་གསུང་གི་འདུག་བ། འདི་ཡོད་དེ་ཕུལ་ས་གི་རྫས་འདི་ཁོ་ཤ་ཡོད་དང་ཤ་མེད་ཀྱི་སྐད་ཆ་མེད་པ་བྱས། ག་རེ་ཕུལ་བ་འདི་བསམ་པ་རྣམ་དག་དང་ཀུན་སློང་བཟང་པོའི་ཐོག་ནས་བསོད་ནམས་བསགས་ཡ་ཆེད་དུ་ཕུལ་བ་ཡིན་པ་ཡིན་ན། ཨ་ནི་ཅིག་བདུད་རྩི་ཡི་ངོ་བོར་བྱས་ནས་བཞེས་ཀྱི་ཡོད་ས་རེད། གང་ཡིན་ཟེར་ན་ཁོང་རྣམ་པ་ཚོ་ཨོ་ཁྱེད་རང་ཚོ་ང་ལ་ཤ་སྤྲད་སོང་ང་ཤ་ཟ་གི་ཡོད་མ་རེད། ཁྱེད་རང་ང་འདི་དགའ་གི་མེད་ཟེར་ནས་འདི་འདྲ་ཡོད་ས་མ་རེད་བ། ཁོང་རྣམ་པ་ཚོ་ཚང་མ་ད་ང་རང་ཚོ་གི་ད་སེམས་དེ་ཉིད་འདི་ལ་ང་དགའ་གི་ཡོད། འདི་ང་དགའ་གི་མེད་ཟེར་ནས་ཆགས་སེམས་མེད་པ་ཡིན་ཙང་ག་རེ་ཡིན་པ་ཡིན་ན་ཡང་ཁོ་ཡིད་དུ་འོང་བ་ན་ཡང་ང་རང་ཚོ་ད་ཡོན་ཆབ་ཕུལ་ཡ་དེ་ཡང་ང་རང་ཚོ་གི་ཆུ་རང་འཐུང་གི་ཡོད་རེད་བ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་བདུད་རྩི་ཟེར་གྱི་རེད་གསུངས་རེད། རེད་བ། ཨ་ནི་དུད་འགྲོ་དང་ཡི་དྭགས་དེ་ཚོ་གི་ཁར་ཙང་འདི་རྣག་ཁྲག་འཐུང་གི་རེད་གསུངས་རེད། རྣག་ཁྲག་དཔེར་ན་ཆུ་ཕོར་པ་གཅིག་ཡོན་ཆབ་ཕུལ་གྱི་ཆུ་གཅིག་རང་གཅིག་ར་ཨ་ནི་སོ་སོ་གི་ལས་དག་མ་དག་གི་དབང་གིས། རེད་བ། ཨ་ནི་མ་འདྲ་བ་གསུམ་འཐུང་གི་འདུག་བ་གསུངས་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གིས་བདུད་རྩི་འཐུང་། ད་བདུད་རྩི་ཟེར་གྱི་ཡོད་རེད། ང་རང་ཚོ་གིས་ཆུ་རང་འཐུང་གི་ཡོད་རེད། ཨ་ནི་ལྷ་མི་ཡི་དྭགས་དེ་ཚོ་གིས། རེད་བ། ཁ་ད་ཡི་དྭགས་དང་འདི་ཚོ་གིས་ག་རེ་ཟེར་ན་དུད་འགྲོ་དང་ཡི་དྭགས་ཚོ་གིས་ཨ་ནི་ཕ་མེས་ཀྱི་རྣག་ཁྲག་འཐུང་གི་རེད་གསུང་གི་འདུག་བ། འདི་ག་རེ་ཟེར། སྡིག་པ་དག་མ་དག་ཡོང་བ་རེད། དེ་ཡོད་དུས་སངས་རྒྱས་དང་བྱང་ཆུབ་སེམས་དཔའ་སྡིག་པའི་ལས་ཚང་མ་སྤངས། སངས་རྒྱས་སེམས་ཅན་གྱི་དོན་དག་ལ་སངས་རྒྱས་ཚར་བ་ཡིན་ཙང་ང་རང་ཚོ་ཕུལ་བཞག་གི་མཆོད་པ་དེ་ཁོ་རང་ཚོ་ཡི་བདུད་རྩི་ཡིན་བསམ་པའི་ཐོག་ནས་བཞེས་ཀྱི་རེད་གསུངས་རེད། འདི་ཡོད་དུས་ག་རེ་ཡིན་ན་ཕུལ་ན་འགྲིག་གི་རེད། ལགས། ཐུགས་རྗེ་གནང་། འགྲིག་སོང་ཡ་ལ། ཨོ་ཡ་ཐུགས་རྗེ་ཆེ། ཡ་ད་གཞན་དག་འདུག་ཨེ། གཞན་དག་ཡོད་པས། ཡ་ད་མེད་ན་ཆ་ཚང་བཤད་མ་ཞུ་བ་འདི་ལ་གནད་འགག་གལ་ཆེན་པོ་འདི་འདྲ་གལ་མི་འདུག་དེ་བ་དེ་ལ་ད་གནད་འགག་གལ་ཆེན་པོ་འདི་འདྲ་སླེབས་ཀྱི་རེད། ང་ཚོ་མི་རྟག་པ་བསམ་བློ་བཏང་སྟངས་དེ་ཚོ་རེད་བ། འདིའི་སྐབས་ལ་ཏོག་ཙམ་དགོངས་པ་ཅིག་བཞེས་ན། ད་ལྟ་མཆོད་པ་ཕུལ་ཡས་དེ་ནམ་རྒྱུན་ང་ཚོ་སྒྲོལ་ཆོག་འདི་འདྲ་ཕུལ་བའི་སྐབས་ལ་ཆོ་ག་འདི་འདྲ་བཏང་པའི་སྐབས་ལ་བསམ་བློ་བཏང་དགོས་ཡས་ཚིག་རྐྱང་རྐྱང་རེད། རེད་བ། ཨ་ནི་ང་ཚོ་མཆོད་ཡོན་མེ་ཏོག་ག་རེ་ཟ་ཆུ་དེ་ཚོ་ཕུལ་དགོས་དོན་དག་ག་རེ། མེ་ཏོག་ག་རེ་བྱས་ནས་ཕུལ་དགོས། སྤོས་ག་རེ་བྱས་ནས་ཕུལ་དགོས། ཕུལ་བ་ལ་བརྟེན་ནས་ང་ལ་བསམ་བློ་ག་རེ་བཏང་དགོས་ཀྱི་འདུག་རེད་བ། རོལ་མོ་ཕུལ་དགོས་དོན་དག་ག་རེ་རེད། ཞལ་ལག་ཕུལ་དགོས་དོན་དག་ག་རེ་རེད། གདུགས་ཕུལ་བའི་དོན་དག་ག་རེ་རེད། ཨ་ནི་ས་གཞི་ཕུལ་དགོས་འདུག་ཨ་ནི་དགོན་པ་འདི་འདྲ་ཕུལ་དགོས་ཀྱི་འདུག་ག་རེ་དོན་དག་རེད་ཟེར་ན། རེ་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 འགྲེལ་བཤད་ཅིག་སྐྱོན་འདུག་བ། ཨོ་དེ་ཡིན་གཅིག་མིན་གཅིག་བློ་ལ་ངེས་པ་གནང་དང་རེད་བ། བསམ་བློ་བཏང་ཡས་ཅིག་ཡོང་གི་རེད། མི་གཞན་དག་ལ་ཡིན་ན་འགྲེལ་བཤད་རྒྱག་ཡས་ཅིག་ཡོང་གི་འདུག་བ། འོ་དེ་འདྲ་ཞིག་དགོངས་པ་བཞེས་རོགས་གནང་། ཐུགས་རྗེ་ཆེ། དེ་རིང་འདི་རེད་བ། ག་རེ། ཕལ་ཆེར་དྲུག་པ་ཡི་ཁར་དང་ལྔ་པ་ཡི་ཚེས་པ་1་མེད་འགྲོ་རེད་བ། ཚེས་པ་1་ཡིན་ན་གཉིས་ཡིན་ན་ད་གང་ལྟར་ཡང་སློབ་དཔོན་པད་མ་འབྱུང་གནས་ད་འཁྲུངས་ས་ཀྱི་ཟླ་བ་འདི་ཆགས་བསྡད་ཡོད་རེད། ཨ་ནི་ང་རང་ཚོ་ཡང་ནམ་རྒྱུན་ནས་ཡང་ཁོ་དགོངས་པ་བཞེས་མཁན་དེ་ཚོ་ལ་ཡང་ཕན་ཐོགས་ར་མེད་འགྲོ། ང་རང་ཚོ་ཨོ་ད་གུ་རུ་རིན་པོ་ཆེ་འཁྲུངས་པའི་དུས་ད་ཟླ་བ་འདི་ལ་ང་རང་ཚོ་ཡང་མུ་མཐུད་ནས་སྤྱོད་འཇུག་འདི་འཛིན་གྲྭ་འདི་མུ་མཐུད་ནས་འདི་བྱེད་རག་སོང་བསམ་ནས་རེད་བ། སོ་སོ་བའི་དགའ་བ་སྒོམ། ཨ་ནི་ཆོས་གྲོགས་རྣམ་པ་ཚོ་ནང་ཕན་ཚུན་འདི་གནང་རེད་བ། ང་ཚོ་དོན་མེད་ཀྱི་ཆགས་གཏམ་འདི་འདྲ་མ་གོ་བ་བྱེད། ད་ཅི་འདྲ་མི་འདྲ་ཧ་འུ་ད་ཡོང་གི་རེད་བ། དེ་འདྲ་མེད་ན་ཁོ་གཅིག་རེད་ཤག་གཉིས་རེད་ཤག་ཁོ་ད་ང་ལ་འདི་བྱས་སོང་ཟེར་ནས་འདི་སྤྱི་པའི་གི་དོན་དག་ལ་ཡིན་ན་ཁོ་ཕྲན་བུ་ཕྲན་བུ་ཡོང་གི་རེད། དེ་མེད་ན་ཁོ་ང་ལ་འདི་འདྲས་བྱས་སོང་སེམས་ནང་ལ་འདི་ཉར། ཨ་ནི་ལབ་ཡ་དེ་སྤྱི་པའི་གི་དོན་དག་ཡིན་བསམ་ནས་ང་ཚོ་ཕར་ཁ་བཏང་བསྡད་པ་ཡིན་ན་འདི་ང་རང་ཚོ་དོན་མེད་ཀྱི་ང་རང་ཚོ་ཀུན་སློང་འཁྲུག་བསྡད་པ་རེད་བ། རེད་བ། དེ་བཞིན་ལ་གུ་རུ་རིན་པོ་ཆེ་ཚེས་པ་10་ལ་འཁྲུངས་རེད། ཨོ་སྤྲེལ་ཟླ་ཚེས་10་གསུང་གི་འདུག་བ། 10་ལ་འཁྲུངས་ར་ལ། ལའོ་ལའོ། ཚེས་པ་10་ལ། ཨོ་དེ་འདྲས་རེད། སྤྲེལ་ཟླ་ཚེས་10་གསུང་ཡས་འདི་རེད། ད་སྤྲེལ་ཟླ་བ་གི་ཨ་ནི་ཚེས་པ་10་དེ་ནང་ནས་གཟའ་སྤེན་པ་ལ་འདི་འདྲས་འཁྲུངས་པ་ཡིན་ས་རེད་བ། རེད་བ། ང་ཚོ་ལོ་འཁོར་12་ཀྱི་ནང་ནས་སྤྲེལ་ལོ་བྱས། རེད་བ། ད་ད་ལོ་ད་ག་རེ་རེད། ཡོས་ལོ་རེད། ཕག་ལོ། འབྲུག་ལོ་རེད། འབྲུག་མ་རེད་པས། ཡ་ད་རྣམ་པ་ཚོ་ད་ལོ། འབྲུག་ལོ་རེད། འབྲུག་ལོ་རེད་རྒན་ལགས། ཨོ་འབྲུག་རེད་བ། ཨ་ནི་ཡོས་སྦྲུལ་རྟ་ལུག་སྤྲེལ་བྱ། འབྲུག་ལོ། ཨོ་དེ། ཨོ་ཡ། འབྲུག་ལོ་འབྲུག་ལོ། ཨོ་དེ། འབྲུག་ལོ་འབྲུག་ལོ་ཁྱོད་ག་རེ་བཤད་ཡ་རེད་ཟེར་ན། གང་བྱེད་ཨ་ཟེར། སྤྲེལ་ཟླ་ཚེས་10་གསུང་ཡས་འདི། ལོ་འཁོར་12་ཀྱི་ནང་ནས་སྤྲེལ་ལོ་བྱས། རེད་བ། ཨ་ནི་ཟླ་བ་བརྩིས་པ་ཡིན་ན་བོད་ཟླ་ལྔ་པ་བྱས། རེད་བ། ཨ་ནི་ཚེས་པ་10་པ་ཡིན་ན་ཚེས་པ་10་བྱས། གཟའ་བརྩིས་པ་ཡིན་ན་གཟའ་སྤེན་པ་འཁེལ་གྱི་ཡོད་པ་ཡིན་ཙང་ཨ་ནི་སྤེན་བཅུ་འདི་འདི་འདྲས་ཅིག་ཡིན་ས་རེད། ང་གསལ་བོ་དེ་བཤད་ཡ་མེད། རེད་བ། གཟའ་སྤེན་པ་འདི་ལ་ཚེས་པ་10་འཁེལ་ན་རྩ་ཆེན་པོ་བརྩི་གནང་གི་འདུག་བ། ཨོ་འདི་ང་དེའི་དོགས་པ་ཡོད་རེད་བ། འདི་མེད་ན་གཞན་དག་དེ་ཚོ་སྤྲེལ་ཟླ་ཚེས་10་འདི་གལ་ཆེན་པོ་བརྩི་ཡ་དེ་ལོ་འཁོར་12་ཡིན་ན་སྤྲེལ་ལོ་དེ་ལ་གུ་རུ་རིན་པོ་ཆེ་འཁྲུངས། དེའི་ནང་ནས་བོད་ཟླ་ལྔ་པ་དེ་ལ་འཁྲུངས་པ། ཨ་ནི་ཟླ་བ་བརྩིས་པ་ཡིན་ན་ཨ་ནི་གཟའ་བྱས་ན་གཟའ་སྤེན་པ་ལ་འདི་བྱས་པ་ག་རེ་ཟ། ཚེས་པ་བྱས་ན་ཚེས་པ་10་ལ་འཁྲུངས་པ། ཨ་ནི་གཟའ་བྱས་ན་གཟའ་སྤེན་པ་ལ་འཁྲུངས་པ་ཅེས་ལབ་ན་འགྲིག་གི་མེད་འགྲོ་རེད་བ། མེད་ན་འགྲེལ་བཤད་ཅིག་རྒྱག་ཡ་ནི་རྒྱག་དགོས་རེད་བ། སྤྲེལ་ཟླ་ཚེས་10་གཟའ་སྤེན་པ་སྤེན་ཆུ་ཁྱི་ཤ་པེ་བ་ག་རེ་རེད་ཟེར་ན་གང་ཞིག་ཚང་མ་ཡི་ལབ་གི་འདུག་ལབ་དེ་ན་ང་ཚོ་འདི་ཞེ་དྲག་ཞེ་དྲག་དབྱིངས་མིང་ཡི་སུ་རུ་འདུག་བ། འདི་ངེད་ལ་ཚེས་10་ཚོ་འདི་ངས་ཡིན་ཙང་སྐད་ཆ་ཞིག་དྲིས་པ་ཡིན། ཇོ་ལགས་ཅིག་གིས་གཟའ་སྤེན་པ་ལ་འཁྲུངས་པ་ཡིན་ཙང་འདི་འདྲས་ཞིག་མེད་འགྲོ་ཟེར་ཡང་འདི་རྒྱུ་མཚན་དེའི་བསམ་བློ་བཏང་ཡང་རྒྱུ་མཚན་བཤད་ཡ་མེད་པ་ལས་དེའི་དྲག་ག་འདུག་བ། ཨོ་འདི་འདྲས་ཡིན་ས་རེད། ལགས་སོ། ཨ་ནི་ཚང་མས་ཀྱིས་བསྔོ་བ་སྨོན་ལམ་ཡག་པོ་གནང་རོགས་གནང་། ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་རྒྱལ་བས་ཚེ་འདི་བར་དུ་བརྟན་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན་བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དོན་ཀུན་བདེ་དང་མྱུར་འགྲུབ་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ། སྟོན་པ་ཉི་འོད་བཞིན་དུ་གསལ་བ་དང་། ཏིང་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ཨོ་ལགས་སོ། ཐུགས་རྗེ་ཆེ། ད་ཡོང་རྒྱུ་གི་གཟའ་ལྷག་པ་ལ་ཕལ་ཆེར་ག་འདྲས་རེ་ཆགས་ཡོང་། ཕལ་ཆེར་ད་ལྟ་སྐྱབས་མགོན་རིན་པོ་ཆེའི་ཞབས་རིམ་ད་ད་ལྟ་ཚོགས་སྒྲུབ་ཞུས་དང་ཞུ་མུས་ཡིན་ཙང་ང་རང་ཚོ་འདི་གལ་ཆེན་པོ་ཅིག་རེད། དེ་ཡོད་དེ་གཟའ་ཕུར་བུ་ལྷག་པ་ཉིན་ཀ་ཕལ་ཆེར་ཚོགས་ཐུབ་ཀྱི་མ་རེད་དྲན་གྱི་འདུག། ཚོགས་མ་ཐུབ་པ་ཡིན་ན་ངས་དེ་སྒྲ་འཇུག་བྱས་ནས་འདི་ད་ལྟ་མཆོད་པ་ཕུལ་ཡས་ཀྱི་ཏོག་ཙམ་ལྷག་བསྡད་པ་དེ་ངས་སྒྲ་འཇུག་བྱས་ནས་གཅིག་ཕུལ། རེད་བ། རྗེས་མ་ང་ཚོ་རོབ་ཙམ་མ་གཏོགས་ཨ་ནི་ཡང་འདི་ནས་ཕར་བ་འདི་ནས་ཨ་ནི་མུ་མཐུད་ནས་མ་གཟའ་སྤེན་པ་ཉིན་ཀ་མུ་མཐུད་ནས་འདི་འདྲ་ཞིག་འགྲོ་ཡ་ཐབས་ཤེས་ཞུ་གི་ཡིན། ཐུགས་རྗེ་ཆེ། རྣམ་པ་ཚོ་འདི་ཡིན་གཅིག་མིན་གཅིག་ཀློག་གནང་། ད་ང་རང་ཚོ་གོ་དོན་སྲུང་བརྩི་ཡོད་ན་མེད་ན་ད་སྤྱོད་འཇུག་གི་རྩ་བ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་རེད། འགྲེལ་བཤད་སྐྱོན་མཁན་ནི་སྐྱབས་མགོན་ཡིད་བཞིན་ནོར་བུ་རེད། རེད་བ། ཨ་ནི་ཁོང་ནི་དེ་དངོས་སུ་ཞལ་བཞུགས་ཡོད་རེད། རེད་བ། སང་ཉིན་གནངས་ཉིན་བྱང་ཨ་རིའི་ཕྱོགས་ལ་ཕེབས་གནང་དགོས་པ་རེད། ད་ང་རང་ཚོ་སྐལ་བ་བཟང་པོ་ཞེ་དྲག་རེད། རེད་བ། གོ་དོན་ངས་འདི་ག་རེ་ཟ། ཉི་མ་དང་པོ་འདི་ད་ག་ང་རང་གི་བསམ་ཚུལ་ཞུས་པ་རེད། ཉི་མ་2014་ལོ་ལ་སྐྱབས་མགོན་རིན་པོ་ཆེ་དགུང་ལོ་80་གི་ཕེབས་པའི་སྐུ་ཡི་འཁྲུངས་སྐར་འདི་ཇ་པན་སེན་ཊར་ལ་སྲུང་བརྩི་ཞུས་པ་རེད། ད་ལོ་ཡང་དགུང་ལོ་90་ཕེབས་པའི་ད་སྐུ་ཡི་འཁྲུངས་སྐར་འདི་ཇ་པན་སེན་ཊར་ལ་སྲུང་བརྩི་ཅིག་ཞུ་ཡས་ཀྱི་སྐལ་བ་བཟང་པོ་ཕལ་ཆེར་ཤར་ས་རེད། ངས་ད་ག་འདི་ཞུས་པ་རེད། ད་ང་རང་ཚོ་རེ་བ་དང་སྨོན་ལམ་ཅིག་རྒྱག་དགོས་རེད་བ། འདི་ཡོད་དུས་ང་རང་བརྟན་བཞུགས་ངོ་མ་འདི་རེད། ད་མཁྱེན་སོང་ངས། ཨ་ནི་དགའ་བ་སྒོམ་བླ་མ་དངོས་སུ་ཞུས་པའི་གི་ད་དངོས་གནས་ཆགས་པའི་འདི་འདྲའི་ཅིག་བགྲོ་གླེང་ཞུ་ཡས་རག་སོང་། ཐོས་པ་བསམ་པ་སྒོམ་པ་ད་འདི་ལས་ལྷག་ང་བསོད་ནམས་བསགས་ཡས་མེད། བླ་མ་ཁོང་གི་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ཁོང་གི་རྗེས་སུ་བཟུང་བར་ཤོག་ཅིག་ཟེར་ནས་དུས་དང་རྣམ་པ་ཀུན་ཏུ་སྨོན་ལམ་ཅིག་སྐྱོན་དང་། ད་འདི་ལས་ལྷག་ང་རང་ཚོ་ད་ཁོ་ཚེ་འདི་ལ་ཁོ་ང་རང་ཚོ་ཚང་མ་འགྲིག་འགྲིག་ཆགས་བསྡད་ཡོད་རེད། སྐྱེ་བ་ཕྱི་མའི་དོན་དག་དེ་ནི་ཕིགས་ཌི་པོ་ཟིཊ་འདི་ཡི་ད་འདི་ལས་ལྷག་དགོས་ཡ་ཡོད་མ་རེད་ད། ཨོ་ལགས་སོ། ཐུགས་རྗེ་ཆེ། ཨ་ནི་མཇལ་ཡོང་།